ནན་ཆེན་པོ་ཡིས་སྤྱོད་པ་ཚད་ལས་འདས་པ་བ་དེ་འདྲ་འདྲ་ཞིག་སྤྱད་བྱས་ནས། དེ་སྤྱད་བྱས་ནས་དེ་ནས་སངས་རྒྱས་ཀླུ་དབང་གི་རྒྱལ་པོ་ནས་བཟུང་སྟེ་ལྟུང་བཤགས་35་ལ་སོགས་པ་བས་ཞལ་གཟིགས་ནས། དེ་ཞལ་གཟིགས་པའི་ནང་བཞིན་བྱས་ནས་རི་མོ་བྲིས་བཞག་གི་དེ་ད་ལྟ་རྫས་ཆེན་དགོན་པ་གི་ལྡེབས་རིས་ཡི་གེ་རྣམ་དབྱེ་ཁ་ཐུག་དེ་ནས་བྲིས་བཞག་ཡོད་རེད། རྗེ་བདག་ཉིད་ཆེན་པོ་གིས་ཞལ་གཟིགས་པའི་ལྟུང་བཤགས་35་དེ་ད་ལྟ་ང་རང་ཚོ་ལྟུང་བཤགས་དེ་ཚོ་ཕྱག་འཚལ་སྐུ་མདོག་ལ་སོགས་པ་ཏོག་ཙམ་ཏོག་ཙམ་མི་འདྲ་འདྲ་ཞིག་ཡོད་རེད། འོ་ཏོག་ཙམ་བྱས་ནས་བྲིས་བཞག་ད་ལྟུང་བཤགས་35་ཞལ་གཟིགས། དེ་ནས་ཡི་དམ་གྱི་ལྷ་མང་པོ་ཅིག་རིམ་པས་རིམ་པས་བཞིན་དུ་ཞལ་གཟིགས། ཞལ་གཟིགས་ནས་ཞལ་རེ་རེ་གཟིགས་དུས་སྐབས་ལ་ད་ག་ཟེ་ང་རང་ཚོ་ལྐུགས་པ་གིས་མི་མཐོང་བཟོ་ལྟ་འདྲ་ཅིག་མ་ཡིན་པ། ལྟ་དེ་མ་ཡིན་པ། ཨ་ནི་ལུང་བསྟན་མང་པོ་ཅིག་གནང་། དེ་འདྲ་བྱས་ནས་དེ་ནས་རྫས་ཆེན་གྱི་བྱམས་པ། རྫས་ཆེན་གྱི་བྱམས་པ་སྐུ་མདུན་ལ་དེ་རང་བྱུང་གི་ག་རེ་ཟེར་དགོས་ཡིན་ན་ཆོས་སྐུ་སྣང་གསུམ་ལ་སོགས་པ་དང་དེ་ཚོ་མང་པོ་ཅིག་དེ་ཕེབས། རྫས་ཆེན་གྱི་བྱམས་པ་དེ་ཉམས་སུ་ག་རེ་ཟེར་ཉམས་གསོ་ཆེན་པོ་ཞེ་པོ་ཅིག་བྱས་ནས་དཔེ་ལུང་དགོས་པོ་དེ་མཎྜལ་ཙམ་བྱས་པ་ཡོངས་སུ་རྫོགས་པ་གང་ག་ཕར་བཙོངས་ནས་ནི་རྫས་ཆེན་བྱམས་པ་ཉམས་གསོ་གནང་བ་རེད། ཉམས་གསོ་གནང་དུས་སྐབས་ལ་ད་ལྟའི་འཚོ་བ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་དུས་སྐབས་ལ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི་འཕྲིན་ལས་ཀྱིས་ནི་འབྲོག་པ་མི་ཚང་ཅིག་གིས་མ་ཏོང་གཉིས་ཁྱེར་འོང་ནས་མ་ཏོང་གཉིས་པོ་དེ་བཞག་ནས་དེ་ཡས་ནི་ལྷ་བཟོ་བ་དང་དེ་ཚོ་ལ་རྔན་པ་སྟེར་ཡས་བྱས། ལྟོ་བཟོ་ཡས་བྱས་བྱས་ནས་རྫས་ཆེན་བྱམས་པ། རྫས་ཆེན་བྱམས་པ་དེ་ཐོག་མ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ག་མི་གཡུང་དྲུང་ཟེར་མཁན་དེ་བཞེངས་བཞག་གི་བྱམས་པ་དེ་རེད། ག་མི་གཡུང་དྲུང་ཟེར་གྱི་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྐབས་ལ་ཡོད་རེད། དེ་ག་རེ་ཟེར་དེ་སྔོན་ལ་ནས་ཡོད་རེད། ཇོ་བོ་རྗེ་གདན་འདྲེན་ཞུ་ཁ་སྟོད་ལ་སླེབས་བསྡད་ཡོད་རེད། ག་མི་གཡུང་དྲུང་ཟེར་མཁན་དེ་དེས་བཞེངས་བཞག་གི་དེ་རེད། དེ་རྫས་ཆེན་བྱམས་པ་ཉམས་གསོ་བྱེད་ཡས་དེ་ལ་རྗེ་བདག་ཉིད་ཆེན་པོའི་མཛད་འཕྲིན་བཞི་ཡི་ནང་ནས་མཛད་འཕྲིན་གཅིག་དེ་དེ་རེད། རྫས་ཆེན་བྱམས་པ་ཉམས་གསོ་བྱེད་ཡས་དེ་རེད། ད་དེ་ཉམས་གསོ་བྱས་པ་དང་དེ་ཚོ་ཁྲིས་ཀ་ཚ་ས་ལོ་མང་པོ་ཅིག་རེད། ད་དེ་ངས་ད་ལྟའི་ཟབ་མོ་དབུ་མའི་ལྟ་བ་ལ་བས་དཔྱད་པ་བྱས་ནས། འོལ་ཁ་ཆུ་ཀླུང་མ་བཞུར་བ་བྱས་ནས་དེ་ལ་མཐོ་པོ་ཞེ་པོ་ཅིག་བརྒྱབ་བྱས་ལ་དེ་ཕར་བརྒྱབ་ནས་གོང་གི་ལ་བྱས་དེ་ཕར་བརྒྱབ་བྱས་ནས་ཨ་ནི་འོལ་ཁ་ལྷ་སྡིངས་ལ་ཕེབས། འོལ་ཁ་ལྷ་སྡིངས་ལ་ཕེབས་བྱས་ནས་ནི་སྒྲུབ་པ་ཉམས་ལེན་རྐྱང་རྐྱང་ཅིག་བྱུང་བྱས་ནས། ཏོག་ཙམ་ཞིག་ནས་བྲག་ཕུག་ནང་ལ་སྒྲུབ་པ་ཉམས་ལེན་བྱེད་དུས་སྐབས་ལ་ནི་དགོང་དག་ཅིག་ནི་བློ་གྲོས་འོད་ཟེར་ལྔ་པོ་དེ་གཉིད་ལམ་ནང་ལ་ཞལ་གཟིགས་ནས། ཞལ་གཟིགས་ནས་སློབ་དཔོན་ལེགས་ལྡན་འབྱེད་དང་སངས་རྒྱས་བསྐྱངས་གཉིས་པོ་དེ་དབུ་མ་ཐལ་རང་གི་ལྟ་བ་བཟུང་ནས་ཕན་ཚུན་བགྲོ་གླེང་བྱས་ཏེ་གི། དེའི་ནང་ནས་སངས་རྒྱས་བསྐྱངས་ཀྱིས་དེ་ནས་དཔེ་ཆ་ཅིག་རྒྱ་དཔེ་དེ་འདྲ་ཅིག་ཁྱེར་འོང་བྱས་ནས་ཡང་རྗེ་བདག་ཉིད་ཆེན་པོ་དབུ་ལ་བཞག་བྱས་ནས་བྱིན་གྱིས་རློབས་སོང་གསུངས་སོ་ནམ་ཅིག་དེ་འདྲ་ཅིག་སྣང་བ་ཤར་ནས་སང་ཉིན་ཡར་བཞེངས་དང་། དེ་སློབ་དཔོན་སངས་རྒྱས་བསྐྱངས་མགྲིན་པ་བུདྡྷ་པཱ་ལི་ཏ་ཟེར་ད། དུས་དང་རྣམ་པ་ཐམས་ཅད་དུ་བས་མགྲིན་པ་བུདྡྷ་པཱ་ལི་ཏ་དང་ཚིག་གསལ་དེ་ཚོ་ཟེར་ཟེར་བ་བཞུགས་སྐོར་དུ་དེ་གཉིས་ཀ་དེ་གཞན་དང་མི་འདྲ་གི་ནི་སངས་རྒྱས་བསྐྱངས་ཀྱིས་བྱིན་གྱིས་བརླབས་པ། དེ་ཡིན་ཙང་ནི་མགྲིན་པ་བུདྡྷ་པཱ་ལི་ཏ་ཟེར་ད་ག་ནི་རྟེན་འབྱུང་དང་སྟོང་ཉིད་གཉིས་པོ་དེ་དབུ་མའི་ལམ་དུ་དོན་གཅིག་པ་ལ་རྟོགས་ཤིང་ནི། དེ་མངོན་སུམ་དུ་ནི་རྟོགས་ཤིང་ནི་ཐུགས་རྒྱུད་ལ་འཁྲུངས་ནས། ལྟ་བ་གི་ཕུ་ཐག་ཆོད་པ་དེ་དེ་ནས་བཟུང་སྟེ་བྱུང་ཡིན་པ་རེད། དེ་བྱུང་བ་ཡིན་ཙང་དེ་ནས་རྟེན་འབྱུང་གསུངས་པ་དེ་གཞན་དང་མི་འདྲ་བཀའ་དྲིན་ཆེན་པོ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་དེ་ནི་མཛད་གནང་བ་རེད། ད་ལྟ་དེ་ནི་རྟེན་འབྲེལ་བསྟོད་པ་གཞུག་གུ་དེ་འདུག་བ། གངས་ཅན་རི་ཡི་ནི་འོ་དེ་གངས་རྒྱ་གི་ལྷ་གཤོང་དུ་གྱུར་པ་ཡིན་ཏེ། འོ་དེ་གངས་རྒྱ་ཟེར་མཁན་དེ་རི་དེའི་མིང་ལ་འོ་དེ་གངས་རྒྱ་ཟེར་གི། དུས་དང་རྣམ་པ་ཐམས་ཅད་དུ་ཁོ་གངས་ཀྱིས་བསྒྲིབས་ཏེ་ཁྱེར་ཕྱིར་མ་གཏོགས་དབྱར་ཁ་ཡི་གངས་ཞུ་ཡ་ཁྱོན་ནས་ཡོད་མ་རེད། དེ་ནི་སློབ་དཔོན་རིན་པོ་ཆེའི་བྲག་ཕུག་ཡོད་རེད། འོ་དེ་ཁྲིད་དེ་ནི་མཛད་པ་ཡིན་ཙང་ད་ལྟ་མཛད་བྱང་དེ་ནི་ལ་འོ་དེ་གངས་རྒྱ་ནང་མཇལ་བ་ཡིན་ཟེར་དེ་ཏོག་ཙམ་ཡིན་པ་རེད། ང་རང་ཚོ་ཡིན་ན་ཉི་མ་གཅིག་བསྡད་ཐུབ་ཡ་མི་འདུག་ང་ན་ནིང་གཞེས་ནིང་དེ་ནི་ལ་གནས་མཇལ་ལ་འགྲོ་བའི་རྗེ་བདག་ཉིད་ཆེན་པོ་ལྟ་བ་གཉིས་ས་ཀྱི་བྲག་ཕུག་དེ་ནི་ད་ལས་ང་ཚོ་ཡར་འཛུལ་དུས་སྐབས་ལ་མར་ཉིན་གཅིག་ནས་ཡར་འཛུལ་ནས་མ་གཏོགས་ཁ་ཐུག་ཅིག་ནས་ཡར་འཛུལ་ས་ཁྱོན་ནས་མི་འདུག་ནང་ལོགས་ཡར་སླེབས་དུས་སྐབས་ལ་ནག་པོ་ནག་རྐྱང་རེད། ཨ་ནི་ཏོག་ཙམ་ཙོག་ཙོག་ཅིག་བསྡད་དུས་སྐབས་ལ་སྒོ་དེ་ཡར་བྲག་ཕུག་ལ་ཡར་ཐོགས་དེ་ཁྱེར་ཅིག་མ་གཏོགས་འགུལ་སྐྱོད་གཏོང་ས་ཁྱོན་ནས་མི་འདུག་སྔ་མ་ཡིན་ན་སྤང་རྒྱན་ཡོད་ཟེར་འདུག་རྗེས་མ་སྤང་རྒྱན་ཅིག་ད་ཡང་མི་འདུག་སྐྱོ་པོ་ཞེ་པོ་ཅིག་འདུག་དེའི་འཁྲིས་དེ་ནི་ཆུ་ཕ་རོལ་ཚུ་རོལ་ཅིག་ནས་ཆུ་ཕ་ནང་དེ་ལ་ད་ལྟ་གཙུག་ལག་ཁང་དེ་ཡོད་རེད། རྟེན་འབྲེལ་བསྟོད་པ་བཙུགས་ས་གི་གཙུག་ལག་ཁང་དེ་ཆུང་ཆུང་ཅིག་ད་རེས་ལྷ་ཁང་ཆུང་ཆུང་ཅིག་ཡར་བཞེངས་དེ་དེ་གཉིས་བར་ཆུ་ཅིག་ཆུ་དེ་ནི་ལ་རྒྱ་ཡན་གྱི་ཆུ་ཨ་ར་པ་ཙ་ན་དྷི་དྷི་དྷི་ཟེར་གྱི་སྐད་རྒྱག་གི་ཆུ་ཅིག་ད་རེས་ངོས་འཛིན་པའི་ཆེད་དུ་དར་ལྕོག་ཅིག་བཙུགས་ནས་གཞན་ཆུ་རྒྱ་ཆེན་པོ་ཡིན་ས་ག་བ་ཡང་ཧ་གོ་མ་རེད་བ། བྱེ་མ་སེ་ལ་ཆུ་དེ་གནམ་ལ་གཏོར་འདུག་ཁྱེད་ཀྱིས་ཆུ་ཁོ་རང་གཅིག་པུ་རྫིག་པོ་ཟིག་ཅིག་རེད་དང་དེ་འདྲ་ཅིག་གནམ་ལ་དཔེ་ཀ་བ་ལངས་ནང་བཞིན་ཡར་ལངས་འདུག་ཁྱེད་ཀྱིས་དེ་ཡོད། དྷི་དྷི་དྷི་ཟེར་གྱི་སྒྲ་གྲགས་ཁྱེད་ཀྱིས། དེ་ཆུ་དེ་ཡང་བྱིན་རླབས་ཆེན་པོ་ཞེ་དྲག་རེད། ད་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཟིགས་ས་དེ་ཡང་དེའི་ཕར་ནང་རི་ཕར་ནང་དེ་ནང་ལ་འཇིགས་བྱེད་ཀྱི་རང་བྱོན་མངོན་སུམ་ཡོད་ཁྱེད། ང་རང་ཚོ་ཞིང་ལ་ཟུང་དུ་འབྲེལ་བའི་རྣལ་འབྱོར་གྱི་བསྟན་འཛིན་ཡར་ངོ་ཟླ་ལྟར་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པའི་སྐུ་མཆོག་གཟིགས་ཟེར་བ་དེ་གཟིགས་ས་དེ་ཡང་རྒྱ་སོག་ཟེར་གྱི། རྒྱ་སོག་ཟེར་ས་དེ་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཟིགས་ས་དེ་དེ་ནང་རེད། དེ་ད་ལྟ་རྒྱ་སོག་གི་གཟིམ་ཕུག་དང་གཙུག་ལག་ཁང་དང་གང་ག་ད་ལྟ་ཉམས་གསོ་བྱེད་བྱས་ནས་མི་གནས་སྐོར་བ་དེ་ཚོ་བསྡད་ཀྱི་ཡིན་ན་སྤང་རྒྱན་དང་བཅས་པ་བསྒྲིགས་བྱས་ནས་ དེ་འདྲ་བཞག་བཞག་འདུག་ད་རྗེ་བདག་ཉིད་ཆེན་པོ་རྟོགས་པ་བརྙེས་ས་མང་ཆེ་རྣམས་དེ་དེ་ནས་རེད། ད་དེ་ནས་ཚུར་དེ་ཚུར་སླེབས་དེ་སྐོར་ལ་ཨ་ནི་འོལ་ཁ་གསུང་གླིང་ཟེར་ས་ཅིག་ཡོད་རེད། དེ་ང་རང་ཚོ་རྣམ་བཞག་རིག་པའི་རྣམ་བཤད་ཟེར་མཁན་དེ་རྩོམ་ས་དེ་དེ་རེད། རྣམ་བཞག་རིག་པའི་རྣམ་བཤད་དང་ཨ་ནི་གསང་བ་འདུས་པའི་གི་རིམ་ལྔ། རིམ་ལྔ་གི་འགྲེལ་པ་དེ་འདྲ་རྩོམ་ས་དེ་འོལ་ཁ་གསུང་གླིང་ཟེར་མཁན་དེ་དགོན་པ་དེ་ནས་རེད། དེ་བྲག་ཕུག་ཅིག་བྲག་ལ་ཡར་སྦྱར་ནས་པས་གཟིམ་ཆུང་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ནས་མར་ཡོང་ནས་བྱམས་པ་གླིང་ཟེར་ས་དེ་ནི་ལ་ནི་འོད་སྡེར་གངས་རྒྱ། འོད་སྡེར་གངས་རྒྱ་དགེ་བསྙེན་གྱི་སྡོམ་པ་གནང་ཡ། འོད་སྡེར་གངས་རྒྱ་གི་དགེ་བསྙེན་གྱི་སྡོམ་པ་ཞུ་ག་ཡོང་། དགེ་བསྙེན་གྱི་སྡོམ་པ་གནང་ས་གི་བཞུགས་ཁྲི་དང་། ད་ག་ནང་བཞིན་བྱས་ནས་རྗེ་བདག་ཉིད་ཆེན་པོ་སྔགས་རིམ་ཆེན་པོ་རྩོམ་ས་དེ་བྱམས་པ་གླིང་རེད། དེ་ནི་ལ་སྔགས་རིམ་ཆེན་པོ་མཛད་ཡས་ཀྱི་བཞུགས་ཁྲི་དང་བཅས་པ་ད་ལྟ་ཡང་བསྡད་ཡོད་རེད། གཙུག་ལག་ཁང་དེ་ཚོ་གང་ག་ཞིག་རལ་ལ་ཕྱིན་ཕྱིན་ག་གེ་ཡོད་མ་རེད། བཞུགས་ས་གི་གནས་དང་། འོད་སྡེར་གངས་རྒྱ་ལ་དགེ་བསྙེན་གྱི་སྡོམ་པ་གནང་ས་གི་བཞུགས་ཁྲི་དང་། ཨ་ནི་ཞལ་རྗེས་བཞི་ཡོད་རེད། ཞལ་རྗེས་དེ་ཚོ་གང་ག་ད་ལྟ་ཡང་བསྡད་ཡོད་རེད། ཕར་ཚུར་དེ་སླེབས་དུས་སྐོར་ལ་ཨ་ནི་ག་རེ་ཟེར་དགོས་ཡིན་ན། མཁས་གྲུབ་ནོར་བཟང་རྒྱ་མཚོ་གི་རྟོགས་པ་བརྙེས་ས། དེ་འདྲ་བྱས་ནས་དེ་ནི་ལ་མང་ཆེ་རྣམས་དེ་དེ་ནས་བཞུགས། དེ་ནས་དེའི་རྗེས་སུ་ལྷོ་བྲག་ནམ་མཁའ་རྒྱལ་མཚན་དང་། ཨ་ནི་བྲག་འགོ་མཁན་ཆེན་ཆོས་སྐྱོང་བཟང་པོ་ལ་སོགས་པ་དེ་ཚོ་གི་སྐུ་མདུན་ནས་ལ་ཨ་ནི་ལམ་རིམ་གྱི་བརྒྱུད་པ་ལ་སོགས་པ་དེ་ཚོ་ཞུས། ད་དེའི་རྗེས་སུ་གཙང་ཕྱོགས་ལ་ཡར་ཕེབས་ཅིང་རྗེ་བཙུན་རེད་མདའ་བ་དང་ཞལ་མཇལ་མང་པོ་བྱས། ཁོང་རྣམ་པ་གཉིས་ཀ་འབྲི་གུང་དང་རྭ་སྒྲེང་དེ་ཚོ་ལ་ཕེབས་བྱས་ནས་ཨ་ནི་ལམ་རིམ་ཆེན་པོ་མཛད་ཡས་དང་། ད་ག་ནང་བཞིན་བྱས་བྱས་ནས། དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་གིས་སློབ་བརྒྱུད་མཛད་པའི་ཁྱུང་པོ་ལྷ་པ། ཁྱུང་པོ་གཞོན་ནུ་ལྷ་པ་ཟེར་མཁན་དེའི་སྐུ་མདུན་གྱི་ནི་རྒྱུད་སྡེ་མང་པོ་ཅིག་གི་དབང་ཆེན་ལ་སོགས་པ་གསན། དུས་ཀྱི་འཁོར་ལོ་གི་དབང་དེ་ཡིན་ན་ནི། གོང་གསུམ་པ་ཆོས་ཀྱི་དཔལ་བ་ཟེར་མཁན་དེའི་སྐུ་མདུན་ལ། གོང་གསུམ་པ་ཆོས་ཀྱི་དཔལ་བའི་སྐུ་མདུན་ལ་དུས་ཀྱི་དབང་འཁོར་ལོ་གི་དེ་ནས་ཁྲིད། དུས་ཀྱི་འཁོར་ལོ་གི་འགྲེལ་པ་དྲི་མེད་འོད་ཟེར་མཁན་དེ་ཁོང་སྐུ་མདུན་ལ་ཞུས་ཡིན་པ་རེད། རྗེ་བདག་ཉིད་ཆེན་པོས་སང་ཉིན་ཕེབས་ཡ་ཡིན་ན་ད་རེས་ཟེར་ཏེ་གོང་གསུམ་པ་ཆོས་ཀྱི་དཔལ་བ་དེ་གཟིམ་ལམ་ཡང་དེ་ཚོ་མི་འདྲ་འདྲ་ཞིག་བྱུང་། གནངས་ནས་འགོ་བཙུགས་ས་ནས་ཉི་མ་གཉིས་ཙམ་རེད་ཚར་རེད་དེ། ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་ཕེབས་ཚར་ཏེ་སླར་ཡང་བསྐྱར་དུ་དེ་ནས་ཡང་གཞི་ནས་མར་འགོ་ལ་ཡང་མར་གནང་སྐྱོར་བརྗོད་བྱས་ནས། ཨ་ནི་ཆ་ཚང་གཅིག་ཁོའི་སྐུ་མདུན་གསན་པ་རེད། དུས་ཀྱི་འཁོར་ལོ་དབང་དེ་ཡིན་ན་ང་རང་ཚོ་ཇོ་ནང་པ། ཇོ་ནང་པ་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེའི་སྐུ་མདུན་གསན་པ་རེད། ཇོ་ནང་པ་ཟེར་མཁན་དེ་ད་ལྟ་ང་རང་ཚོ་ཇོ་ནང་གི་གཞན་སྟོང་གི་ལྟ་བ་ཟེར་མཁན་དེ་དེ་འཛིན་བསྡད་མཁན་གྱི་བོད་ལ་དགོན་པ་ཆེན་པོ་ཞིག་ཡོད་རེད་བ། འོ་དེ་ཇོ་ནང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེའི་སྐུ་མདུན་ལ་དུས་ཀྱི་འཁོར་ལོ་གི་དབང་དེ་གསན་པ་རེད། དབང་ཡིན་མ་རྒྱུད་སྡེ་མང་པོ་ཅིག་གི་ནི་ད་ལྟ་ཁྱུང་པོ་ལྷ་པ་ཟེར་མཁན་དེའི་སྐུ་མདུན་ལ་གསན་བྱས་ནས། ཨ་ནི་རྗེས་མ་ག་རེ་ཟེར་དགོས་ཡིན་ན། སེ་ར། ང་རང་ཚོ་སེ་ར་གི་ཆོས་སྡེ་ཟེར་ས་དེ་བཞུགས་དུས་སྐབས་ལ་དེ་ནས་རྒྱ་ནག་གོང་མ་གིས་རྗེ་བདག་ཉིད་ཆེན་པོ་གི་སྙན་གྲགས་དེ་འཛམ་བུ་གླིང་དུ་ཁྱབ་པ་ཡིན་ཟེར་ས་གདན་འདྲེན་ཞུ་ག་བཏང་། གདན་འདྲེན་ཞུ་ག་བཏང་ཚེ་སྐབས་ལ་མི་གཞན་ལས་མ་སོང་བ་བྱས་ནས་གོང་རུ་རྒྱལ་མཚན་བཟང་པོ་ལ་ང་རེ་ཞིག་ཅིག་རིང་ལ་བར་ཆད་ཏོག་ཙམ་ཞིག་འདུག་ཟེར། དེ་ས་གནས་དབེན་པ་ཅིག་ནང་འགྲོ་གི་ཡིན་ཟེར་ནས་སློབ་མ་གཅིག་མ་ཁྲིད་ཞིག་ཕེབས་བྱས་ནས་ར་ཁ་བྲག་ཟེར་ས་དེ། ར་ཁ་བྲག་ཟེར་ས་དེ་ཕེབས་བྱས་ནས་ར་ཁ་བྲག་ནང་ཟླ་བ་གཉིས་བཞུགས་ནས་རྗེ་བཙུན་འཇམ་དཔལ་དབྱངས་དང་དྲི་བ་དྲིས་ལན་གནང་ནས་ནི། ལེགས་བཤད་སྙིང་པོ་དེ་བརྩམས་བྱས་ནས་མར་ཕེབས་དུས་སྐབས་ལ་ལེགས་བཤད་སྙིང་པོ་ཆ་ཚང་བཏོན་ཚར་བ་རེད། རྩ་ཤེ་ཊཱིཀ་ཆེན་དེ་སེ་ར་ཆོས་སྡེ་ནང་ལ་ད་ལྟ་བཞུགས་ཁྲི་དང་བཅས་པ་ཡོད་རེད། འོ་དེ་ནང་བཞུགས་བྱས་ནས་རྩ་ཤེ་ཊཱིཀ་ཆེན་དེ་ལྗགས་རྩོམ་གནང་བ་རེད། ཨ་ཏོ་ཟེར་བྱས་ནས་དབང་མེད་སྐུ་དེ་ཚོ་དེ་འདྲ་བྱས་ནས་དགོངས་པ་རབ་གསལ་དང་ལམ་རིམ་ཆུང་བ་དེ་ད་སྐུ་ཚེ་ཐ་མ་དགའ་ལྡན་དགོན་པ་ཕྱག་བཏབ་ཚར་ནས་དེའི་རྗེས་སུ་བརྩམས་བཞག་མཁན་ཅིག་རེད། དགའ་ལྡན་དགོན་པ་དེ་ཡིན་ན་ང་རང་ཚོ་1419ལོ་དེ། 1419ལོ་དེ་དགའ་ལྡན་དགོན་པ་ཕྱག་བཏབ་རེད་བ། དེ་ནས་བཟུང་སྟེ་རི་བོ་དགེ་ལུགས་པ་ཟེར་མཁན་དེ་དེ་བྱུང་བ་རེད། དེ་སྔོན་ལ་རྗེ་བདག་ཉིད་ཆེན་པོ་ཡོད་རེད་དེ། རི་བོ་དགེ་ལུགས་པ་ཟེར་མཁན་དེ་ཡོད་མ་རེད། ད་དགེ་ལུགས་པ་ཟེར་མཁན་དེ་ག་འདྲ་ཞིག་ཟེར་དགོས་རེད་ཟེར་ན། ང་ཚོ་གནས་ཀྱི་ཆ་ནས་བཏགས་མ་གཏོགས་བླ་མ་ཡི་ཆ་ནས་བཏགས་མ་རེད། རྡོ་ལོ་ཡི་ཆ་ནས་བཏགས་མ་རེད། ཆོས་ཀྱི་ཆ་ནས་བཏགས་མ་རེད། གནས་ཀྱི་ཆ་ནས་བཏགས་རེད། ས་སྐྱ་བ་ཟེར་ནས། དགེ་ལུགས་པ་ཟེར་ནས། ཇོ་ནང་པ་ཟེར་ནས། དེ་ཚོ་ཚང་མ་ཐམས་ཅད་རང་རང་གི་ས་ཆ་གི་མིང་དེ་ལ་བལྟས་བྱས་ནས་ཨ་ནི་ཆོས་ལུགས་ཀྱི་མིང་ཐོགས་རེད། ས་སྐྱ་སྐྱ་བྱས་ནས་དགོན་པ་བཏབ་པ་ཡིན་ཙང་ས་སྐྱ་ཟེར་ལབ་རེད་བ། དེ་ནས་བཟུང་སྟེ་ས་སྐྱ་གི་ཆོས་ལུགས་ཟེར་ནས་ཆགས་པ་རེད་བ། ཇོ་མོ་ལུང་ཡི་ནང་དུ་ནི་ཀོང་པོ་བརྩོན་འགྲུས་ཀྱིས་ནི་དགོན་པ་ཅིག་བཏབ་ནས་བཞག་པ་ཡིན་ཙང་ནི་ཇོ་ནང་པ་ཟེར། ཇོ་མོ་ནང་དུ་བཏབ་པ་ཡིན་ཙང་ནི་ཇོ་ནང་པ་ཟེར་ནས་དེ་ཚོ་དགོན་པ་དེའི་མིང་དེ་ཆོས་ལུགས་ལ་ཐོགས་རེད་བ། ད་ག་ནང་བཞིན་དགེ་ལུགས་པ་ཟེར་མཁན་དེ་ནི་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ནི་ད་ལྟ་ང་རང་ཚོ་གསང་བ་རྣམ་ཐར་མ་ནང་ཡོད་པ་ནང་བཞིན་བྱས་ནས། དེ་ནས་བཟུང་སྟེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་ཚེ་རྗེས་མ་དེ་ག་པར་ཕེབས་ཀྱི་རེད་ཟེར་ན། དགའ་ལྡན་ན་མེ་ཕུང་ཆོས་རྗེ་ཡི་བྱང་དུ་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ། འཇམ་དཔལ་སྙིང་པོ་ཞེས་བྱ་བ་ཅིག་བརྒྱུད་ཀྱི་རེད་ཟེར་ནས་ཕྱག་ན་རྡོ་རྗེ་དང་འཇམ་དཔལ་གཉིས་ཀ་གིས་ལུང་བསྟན་པ་རེད་བ། དེ་ལུང་བསྟན་པ་ལ་བརྟེན་ནས་གདན་ས་གི་མིང་དེ་ཡང་དགའ་ལྡན་ཟེར་བཏགས་ཀྱི་ཡིན་ན་ཡག་པོ་འདུག་ཟེར་ནས་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ནི་དགའ་ལྡན་ཟེར་ནས་མིང་བཏགས་ཡིན་པ་རེད། དེ་བཏགས་པ་ཡིན་ཙང་རྗེ་བདག་ཉིད་ཆེན་པོ་དེ་ནང་ལ་བརྟན་བཞུགས་བྱས། བརྟན་བཞུགས་བྱས་ནས་སློབ་མ་མང་པོ་ཞིག་བྱུང་བ་དེ་ལ་ནི་དགའ་ལྡན་ལུང་པ་ཟེར། དགའ་ལྡན་ལུང་པ་ཟེར་ལ་དེ་ཞོག་ཁོ་ནི་ཚུར་བསྡུས་ནས་དགའ་ལུགས་པ་ཟེར་ལབ་དགོས་རེད། དགའ་ལུགས་པ་ཟེར་དེ་རྗེས་མ་ཁ་ནང་ལ་བརྗོད་བདེ་པོ་མེད་པ་ཡིན་ཙང་ནི་དགའ་དེ་རྒྱན་ལ་བཟོས་བྱས་ནས། འགྲེང་བུ་ཅིག་བཏགས་བྱས་ནས་དགེ་ལུགས་པ་ཟེར་དུས་སུ་ཕར་བཟོས་རེད་མ་གཏོགས། ཁོ་ད་རེས་སང་ཉིན་དགེ་ལུགས་པ་ལ་སེར་པོ་ཆོས་ལུགས་ཟེར་གོ་རེད་བ། སེར་པོ་ཆོས་ལུགས་ཟེར། འོ་དེ་ཚོ་ཚོས་གཞིའི་ཆ་ནས་བཏགས་ཡ་མ་རེད། ཁོ་རང་རང་བཞུགས་ས་གི་གནས་ཀྱི་ཆ་ནས་བཏགས་རེད། ཕྱི་རྒྱལ་དེ་ཚོའི་དགེ་ལུགས་པ་ལ་ནི་སེར་པོ་ཆོས་ལུགས་ཟེར་གི་རེད། རྙིང་མ་པ་ལ་དམར་པོ་ཆོས་ལུགས་ཟེར་གི་རེད། བཀའ་བརྒྱུད་པ་ལ་དཀར་པོ་ཆོས་ལུགས་ཟེར་གི་རེད། ས་སྐྱ་ལ་ཁྲ་ཁྲ་ཆོས་ལུགས་ཟེར་གི་རེད། བོན་པོ་ལ་ནག་པོ་ཆོས་ལུགས་ཟེར་གི་རེད། དེ་ཟེར་ཡ་དེ་འགྲིག་ཡ་མ་རེད། ཁོ་ཚོས་གཞིའི་ཆ་ནས་བཏགས་ཀྱི་མ་རེད། ཡང་ད་ལྟ་རྗེ་བདག་ཉིད་ཆེན་པོའི་རྣམ་ཐར་ནང་ལ་ད་ལྟ་ང་རང་ཚོ་འཇམ་དབྱངས་ཆོས་རྗེ་གིས་མཛད་བཞག་གི་རྣམ་ཐར་ཆེན་པོ་ཟེར་མཁན་དེ་ནང་འདུག་བ། དེ་ནང་ལ་ནི་དབུ་ཞྭ་སེར་པོ་བྱེད་དགོས་ཡ་དེ་ཡང་རྗེ་བདག་ཉིད་ཆེན་པོ་སྔར་མ་གྲགས་མཁན་གྱི་ནི་ཆོས་ལུགས་ལོགས་སུ་ཁོ་རང་གཅིག་ཆོས་ལུགས་བོད་དུ་ཐོན་མཁན་ཆོས་ལུགས་ཀྱི་བཙུགས་པ་ཡིན་ཙང་དབུ་ཞྭ་དེ་ཡང་ནི་གཞན་དང་མི་འདྲ་གི་བོད་དུ་ཐོན་མཁན་གྱི་དབུ་ཞྭ་ཅིག་བཞེས་པ་རེད་ཟེར། ད་ལྟ་འཇམ་དབྱངས་ཆོས་རྗེ། འཇམ་དབྱངས་ཆོས་རྗེ་ང་རང་ཚོ་གྲྭ་ཚང་རེད་བ། དེ་མཛད་བཞག་མཁན་གྱི་འཇམ་མགོན་བླ་མའི་རྣམ་ཐར་ཆེན་པོ་དེ་ནི་དེ་ཡོད་རེད། དེ་ཨ་མདོ་བླ་མ་ཚོས་ཞེ་དྲག་པའི་དགག་པ་བྱེད་ཀྱི་རེད། མ་གཞི་ནས་ཨ་མདོ་བླ་མ་ཚོས་འཇམ་དབྱངས་ཆོས་རྗེ་གིས་དེ་ནི་བསྐུར་ཡ་དེ་གཙོ་བོ་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཻ་ཌཱུརྱ་སེར་པོ་ནི་དེ་ཡོད་རེད་བ། བཻ་ཌཱུརྱ་སེར་པོ་ནི་ཡོད་པ་དེ་རྣམ་ཐར་ཆེན་པོ་ནང་ལ་བསྐུར་བཞག་རེད། དེ་ལྟར་བཻ་ཌཱུརྱ་སེར་པོ་བཙུགས་པ་པོ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། ཨ་མདོ་བླ་མ་ཚོ་སྡེ་སྲིད་ལ་དགག་པ་ཞེ་དྲག་བྱེད་དགོས་རེད། སྡེ་སྲིད་ཁོ་རང་ཆོས་ལུགས་ཀྱི་ཕྱོགས་རིས་ཡོད་སོང་ཙང་རྗེ་བདག་ཉིད་ཆེན་པོ་ཕྱོགས་རིས་དེ་འདྲ་ཅིག་ཡོད་ཡིན་པ་རེད་ཟེར་ན་ཁོ་རང་གིས་རང་མཚང་བསྟོད་པ་ཅིག་རེད། རང་གི་མཚང་དེ་ནི་བདག་ཉིད་ཆེན་པོ་ལ་ཕར་བཀབ་པ་རེད། སྡེ་སྲིད་ཁོ་རང་དཔེ་ཆོས་ལུགས་ཞེན་ཁོག་ཆེན་པོ་རེད། ཨོ་དེ་གིས་བྱས་པ་རེད་ཟེར་ན་ཨ་མདོ་བླ་མ་ཚོ་གིས་དེ་དགག་པ་ཞེ་དྲག་རྒྱག་དགོས་རེད། དབུ་ཞྭ་སེར་པོ་བྱེད་དགོས་ཡ་དེ་དེ་རྩ་བ་ནས་མ་རེད་ཟེར། རྣམ་ཐར་གཞན་མ་ལ་བལྟས་པ་ཡིན་ན་དེ་ཟེར་འདུག་རྡོ་རྗེ་རྣལ་འབྱོར་མ་གི་ནས་ལུང་བསྟན་བྱུང་ཡོད་རེད། དབུ་ཞྭ་དེ་སེར་པོ་བྱས་པ་ཡིན་ན་བསྟན་པ་ལ་ཕན་པ་ཆེན་པོ་ཡོད་ཟེར་ནས་བྱུང་བ་རེད། རྗེ་བདག་ཉིད་ཆེན་པོ་ཐུན་མོང་བའི་རྣམ་ཐར་བྱས་པ་ཡིན་ན་སྔར་ང་རང་ཚོ་བསྟན་པ་ཕྱི་དར་གྱི་སྐབས་ལ་ནས། དེ་ནས་ག་རེ་ཟེར་དགོས་ཡིན་ན་ཀླུ་མེས་ཚུལ་ཁྲིམས་ཤེས་རབ། ཀླུ་མེས་ཚུལ་ཁྲིམས་ཤེས་རབ་ལ་སོགས་པ་དེ་ཚོ་དབུས་གཙང་གི་མི་བཅུ་བླ་ཆེན་དགོངས་པ་རབ་གསལ་སྐུ་མདུན་ལ་འདུལ་བ་གསན་ཁ་ཕེབས་ནས་མདོ་སྨད་ཀྱི་ཡུལ་དུ་སྡེ་སྡེ་ཤེལ་གྱི་བྲག་ཕུག་ཟེར་མཁན་དེ་ནང་ལ་ཨ་ནི་འདུལ་བ་གསན་ནས་ཡར་ཕེབས་དུས་སྐོར་ལ་ཨ་ནི་ལོ་མང་པོ་ཅིག་བཞུགས་ནས་ཡར་ཕེབས། ཀླུ་མེས་བོད་ལ་ཡར་ཕེབས་དུས་སྐོར་ལ་བླ་ཆེན་གྱིས་རང་གི་དབུ་ཞྭ་དེ་ཕུད་བྱས་ནས། ད་ང་དྲན་རྟེན་གྱི་ཆེད་དུ་ཨ་ནི་ཁྱེད་རང་ལ་ཞྭ་མོ་དེ་གཡོར་བ་ཡིན་ཟེར་ནས་བླ་ཆེན་ཁོ་རང་རང་གིས་ཨ་མདོ་ལ་དེ་དུས་སྐོར་ལ་ཞྭ་མོ་སེར་པོ་ད་རེས་སང་ཉིན་ཞྭ་མོ་སེར་པོ་ཅིག་འདུག་བ། ཞྭ་མོ་སེར་པོ་ཡར་ཕྱི་ཐོག་ལོག་བསྡད་དེ་གི། དེ་འདྲ་ཅིག་དེ་ནང་ལ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ལ་གཡོར་བྱས་ནས། ཀླུ་མེས་ཚུལ་ཁྲིམས་ཤེས་རབ་ཀྱིས་ང་རང་ཚོ་བོད་ལ་བསྟན་པ་ཕྱི་དར་བཙུགས་མཁན་གྱི་འདུལ་བ་གི་བསྟན་པའི་བདག་པོ་དེ་ཁོང་ཆགས་ཀྱི་ཡོད་རེད། བསྟན་པ་ཕྱི་དར་དར་ཟེར་དེ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ནས་བཟུང་སྟེ་ནི་བསྟན་པ་ཕྱི་དར་དར་ཡས་མཚམས་འཇོག་འདྲ་མོ་དེ་དེའི་ཁ་ཐུག་དེ་བཞག་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྔོན་གྱི་འདུལ་འཛིན་ཆེན་པོ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཡང་ནི་དབུ་ཞྭ་སེར་པོ་དེ་འདྲ་ཅིག་མཆོད་པ་ཡིན་ཙང་ང་ཡང་དེ་ནི་དབུ་ཞྭ་སེར་པོ་ཅིག་མཆོད་ཀྱི་ཡིན་ཟེར་ནས་ཐུན་མོང་རྣམ་ཐར་བྱེད་ཀྱི་ཡིན་ན་དེ་འདྲ་ཅིག་རེད། ཐུན་མོང་མ་ཡིན་པའི་རྣམ་ཐར་བྱེད་ཀྱི་ཡིན་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ལུང་བསྟན་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་ནི་ཡང་ཆོས་ལུགས་དེ་ཟུར་དུ་སྟོན་པའི་ཆེད་དུ་དབུ་ཞྭ་སེར་པོ་བྱེད་པ་དེ་འདྲ་ཡང་མ་རེད། ང་རང་ཚོ་སེར་པོ་ཆོས་ལུགས་ཟེར་དེ་འདྲ་བལྟ་ཡ་དེ་རྩ་བ་ནས་འགྲིག་ཡོད་མ་རེད། དེ་ཟེར་རེད། ད་རྗེ་བདག་ཉིད་ཆེན་པོའི་རྣམ་ཐར་གྱི་མདོར་བསྡུས་དེ་ཚོ་ཞིག་བྱས་བྱས་ནས་ཨ་ནི་དགའ་ལྡན་དགོན་པ་ཕྱག་བཏབ་ཡ་དང་ད་ག་ནང་བཞིན་ལྷ་ས་སྨོན་ལམ་མཆོད་ཡ་དང་ཁོང་གི་མཛད་སྤྱོད་བསམ་གྱིས་མི་ཁྱབ་པ་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ཏོག་ཙམ་ཏོག་ཙམ་བཤད་ཡ་མེད་ན་ཏོག་ཙམ་ང་རང་ཚོ་ངོ་ཚ་པོ་འདྲ་ཅིག་རེད་བ། དེའི་ནང་ནས་ད་ལྟ་སྟོན་པ་ལེགས་པར་བཤད་པ་ཟེར་མཁན་དེ་ད་ལྟ་རྟེན་འབྲེལ་བསྟོད་པ་དེ་བཤད་དགོས་ཡོད་ས། རྟེན་འབྲེལ་བསྟོད་པ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་བཤད་དགོས་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཨ་ནི་དཀའ་ངལ་ཞེ་དྲག་བརྒྱབ་ནས་ད་གིན་བཤད་ཡ་ནང་བཞིན་བཤད། ཨ་ནི་ད་ལྟའི་ང་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མཐར་ཐུག་པ་དེ་ཁོང་གི་དགོངས་པ་འགྲེལ་མཁན་གྱི་པཎྜི་ཏ་ཡང་མང་པོ་ཞེ་དྲག་འདུག་ཟེར། རྒྱ་གར་གྱི་པཎྜི་ཏ་ཡིག་ཚད་ཚང་མ་ཐམས་ཅད་ལ་ཆ་བཞག་དགོས་བྱུང་སོང་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་འགྲེལ་མཁན་ལ་པཎྜི་ཏ་མི་འདྲ་འདུག་ཟེར། ད་པཎྜི་ཏ་སུ་ལ་ཆ་འཇོག་ཡོང་གི་ཡིན་ན། ཨ་ནི་མདོ་སྔགས་གང་གི་ཆ་ལ་ཀླུ་སྒྲུབ་ཀྱི་ཨ་ནི་དགོངས་པ་དེ་རྙེད་དགོས་ཀྱི་འདུག་ཀླུ་སྒྲུབ་དགོངས་པ་དེ་རྗེས་འབྲང་སུ་ལ་བརྟེན་ནས་འཚོལ་དགོས་ཀྱི་ཡིན་ན། དཔལ་ལྡན་ཟླ་བ་དེ་མདོ་སྔགས་གཉིས་ཀ་ཡི་ཆ་ནས་ནི་ཀླུ་སྒྲུབ་ཀྱི་དགོངས་པ་འཁྲུལ་པ་མེད་པ་རེད་མ་རེད་ཟེར་རྗེ་བཙུན་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུ་དུས་སྐབས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དཔལ་ལྡན་ཟླ་བ་ནི་སྟེང་ཕྱོགས་སངས་རྒྱས་ཀྱི་ཞིང་ཁམས་ནང་ལ་སངས་རྒྱས་དེའི་འཁོར་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་གྱིས་ཀླུ་སྒྲུབ་ཀྱི་བསྟན་པ་སྤེལ་བའི་ཆེད་དུ་བསམ་བཞིན་དུ་འཛམ་བུ་གླིང་དུ་སྐྱེ་བ་ལེན་པ་ཞིག་རེད། དེ་མདོ་སྔགས་གང་ལ་ཡང་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ལ་འཁྲུལ་པ་མེད་པ་རེད། དེ་ཡི་གཞུང་ལ་ཡིད་ཆེས་བྱེད་ཆོག་གི་ཡོད་ཟེར་ནས། དེ་ནས་བཟུང་སྟེ་ནི་རྗེ་བདག་ཉིད་ཆེན་པོས་མདོ་སྔགས་ག་རེ་བརྩམས་པ་ཡིན་ནའི་དཔལ་ལྡན་ཟླ་བའི་གི་གཞུང་ལ་བརྟེན་པ་དང་སངས་རྒྱས་བསྐྱངས་ཀྱི་གཞུང་ལ་བརྟེན་པ། དབུ་མའི་ལྟ་བའི་སྐབས་ལ་ནི་དཔལ་ལྡན་ཟླ་བ་དང་སངས་རྒྱས་བསྐྱངས་གཞུང་ལ་བརྟེན་པ། དེ་ནས་སྔགས་ལ་སོགས་པ་དེ་ཚོ་བཤད་དགོས་ཞེས་གསུངས་ན་གཙོ་བོ་གཙོ་བོ་དེ་ནི་དཔལ་ལྡན་ཟླ་བའི་གི་གཞུང་ལ་བརྟེན་བྱས་ནས་སྔགས་ཀྱི་དཀའ་གནད་མཐར་ཐུག་པ་ཚང་མ་ཐམས་ཅད་མཐའ་དཔྱོད་ས་དེ་ཟླ་བའི་གི་གཞུང་དུ་ཐོན་གྱི་འདུག་མི་འདུག་ཨོ་ཏོ་སི་བྱས་ནས་དཀའ་གནད་དེ་མཐའ་དཔྱོད་དགོས་ཀྱི་ཡིན་པ་རེད། ད་ལྟ་ང་རང་ཚོ་མར་པ་ལོ་ཙཱ་བ་གིས་དེ་ནས་བོད་ལ་གདན་འདྲེན་ཞུས་བཞག་མཁན་གྱི་རིག་སྔགས་དོན་བསྡུས། རིག་སྔགས་དོན་བསྡུས་སྙིང་པོ་ཟེར་མཁན་ཅིག་ཡོད་རེད་བ། དེའི་གཞུག་གུ་དེ་ནང་ལ་ལྗིད་ཉམས་དེ་ལ་དེ་བརྒྱབ་ཡོད་རེད་བ། འགྲེལ་པ་མཁན་གྱིས་མ་རྟོགས་པས་ཟེར། འགྲེལ་པ་མཁན་གྱིས་མ་རྟོགས་པ་ཅིག་ནཱ་རོ་ཏ་པ་གིས་རྟོགས་ནས་མར་པ་ལོ་ཙཱ་བ་ལ་གནང་བ་རེད་ཟེར། ཡི་གེ་ནཱ་རོ་པ་ལ་བསྟོད་སྙིང་འདོད་བྱས་ནས་ཁོང་པ་རོ་སྙོམས་རྡོ་རྗེ་ལ་སོགས་པ་དེ་ཚོ་གིས་མཛད་བཞག་པ་རེད། ཡིན་ནའི་དེ་ནཱ་རོ་པ་ལ་བསྟོད་བསྔགས་མ་འགྲོ་བ་བྱས་ནས་སྨྲེ་སྔགས་ལ་འགྲོ་གི་རེད། ནཱ་རོ་པ་ཁོ་རང་རང་གི་གཞུང་ཚད་ལྡན་དེ་ཚོ་ལ་ཅིག་ལྟ་དེ་སྐོར་ལ་ངའི་ལྟ་བ་དེ་དཔལ་ལྡན་ཟླ་བ་གྲགས་པ་གི་རྗེས་སུ་འཇུག་གི་ལྟ་བ་དེ་རེད་ཟེར་ནས་ནཱ་རོ་པའི་གསུང་མང་པོ་ཅིག་དྲངས་ཡོད་རེད། བྱས་ཙང་འགའ་ཞིག་འགའ་ཞིག་གིས་དཔལ་ལྡན་ཟླ་བ་གིས་མ་ཤེས་མཁན་དེ་པཎ་ཆེན་ནཱ་རོ་པ་གིས་ཤེས་པ་རེད་ཟེར་ནས་ད་བཀའ་བརྒྱུད་པ་དེ་ཚོ་གིས་ནཱ་རོ་པ་ཡར་བསྟོད་ཡས་ཆེད་དུ་འགྲེལ་པ་མཁན་ཅིག་མ་གཏོགས་པ་ཟེར། འགྲེལ་པ་མཁན་ཟེར་མཁན་དེ་གསང་འདུས་ཀྱི་རྩ་རྒྱུད་ཀྱི་འགྲེལ་པ་མཛད་མཁན་དེ་སྒྲོན་གསལ་མཛད་མཁན་དེ་དེ་རེད་བ། ཟླ་བ་གྲགས་པ་རེད་བ། ཟླ་བ་གྲགས་པ་གིས་བཤད་མ་ཐུབ་མཁན་དེ་ཨ་ནི་ནཱ་རོ་པ་གིས་བཤད་ནས་རིག་སྔགས་སྙིང་པོ་ཟེར་མཁན་དེ་རིག་སྔགས་དོན་བསྡུས་ཟེར་མཁན་དེ་མཛད་པ་རེད་ཟེར་ནས་ཡི་གེ་བསྟོད་སྙིང་འདོད་གོ་བ་རེད། བསྟོད་པ་ལ་མ་འགྲོ་བ་བྱས་ནས་སྨད་པ་ལ་འགྲོ་གི་རེད་ཟེར་ནས་རྗེ་བདག་ཉིད་ཆེན་པོས་ད་ལྟ་ཨ་ནི་རིག་སྔགས་སེང་འབྲུག་ནས་བསྐུལ་ཡས་དེ་གཙོ་བོ་རྣམས་དེ་དེ་འདྲ་རེད། དེ་ཡིན་ཙང་གདམས་ངག་ག་ལ་བསྟོད་ཀྱི་ཡིན་ནའི་དཔལ་ལྡན་ཟླ་བ་གྲགས་པ་ལ་རྗེ་བདག་ཉིད་ཆེན་པོས་ཆ་འཇོག་བྱེད་དགོས་པ་རེད་ལ། པཎ་ཆེན་ནཱ་རོ་པ་དང་ད་ག་ནང་བཞིན་མངའ་བདག་མི་ཏྲི་པ་ཆེན་པོ་ཁོང་རྣམ་པ་གཉིས་ཀྱིས་དཔལ་ལྡན་ཟླ་བ་གི་གཞུང་ལ་བརྟེན་ནས་ལྟ་བ་བཤད་མ་གཏོགས། དེ་ལས་ལོགས་སུ་ཅིག་ལྟ་བ་བཤད་མེད་པ་དེ་མངའ་བདག་མི་ཏྲི་པ་གཞུང་ཁོ་རང་རང་ནང་ལ་ཡོད་རེད། ནཱ་རོ་པ་གཞུང་ནང་ལ་ཡོད་རེད། དེ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པ་དེ་གདམས་ངག་གང་ལ་ཡིན་ནའི་བློས་འཁེལ་ཆོག་པ་ཅིག་རེད། དེ་ཡིན་ཙང་ནི་ཟླ་བའི་གི་གཞུང་མང་པོ་ཅིག་ལ་སློབ་སྦྱོང་བྱས་བྱས་ནས་ཨ་ནི་དབུ་མ་གི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཚུད་ཡས་དེ་ཡིན་ན་དེ་ཡིན་པ་རེད། ད་ལྟ་ཡང་རྩ་བའི་ཤེས་རབ་ཀྱི་འགྲེལ་པ་རྩོམ་དུས་སྐབས་ལ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་བྱས་ནས་སེ་ར་ཆོས་སྡེ་ནང་ལ་སྐུ་མཚམས་བཞུགས། སྐུ་མཚམས་བཞུགས་ནས་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཚོ་ལ་དཔྱད་པ་མང་པོ་ཅིག་བྱས་དུས་སྐབས་ལ་ནམ་མཁའ་ནང་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འགྲེལ་རྐང་108། འགྲེལ་རྐང་108ཡས་ནི་ཡི་གེ་གི་རྣམ་པ་ཡིན་པ་ལ་མེ་ཏོག་གི་ཆར་བབས་བྱས་ནས། ཨ་ནི་སེ་ར་ནང་ལ་བབས་ནས་ཐ་མ་ཨ་ནི་ཨ་ཡེ་13གྱི་ད་ལྟ་སེ་ར་བྱེས་ཀྱི་ད་ལྟ་ཆོས་ར་ཡོད་ས་དེ་རྡོ་ཕ་བོང་ཅིག་ལ་འཐེན་བྱས་ནས་ཨ་ཡེ་13གྱི་རྗེས་བརྗོད་རེད་བ། དེ་ཡི་རྗེ་བདག་ཉིད་ཆེན་པོས་ཨ་ནི་ལུང་བསྟན་བྱས་ནས་མ་འོངས་པ་ན་ལ་དབུ་མ་ལ་སློབ་གཉེར་བྱེད་མཁན་གྱི་ཐེག་པ་ཆེན་པོའི་གླིང་ཞེས་བྱ་བ་ཅིག་ཆགས་ཀྱི་རེད་ཟེར་ནས་འོ་འདུག་སེ་བྱས་ནས་ལུང་བསྟན་ཡོད་རེད། ལུང་བསྟན་དེ་འདྲ་བྱུང་ཡོད་རེད། རྗེས་མ་རྩ་ཤེས་ཁྲིད་ཅིག་མཛད་པའི་ཁ་ཐུག་དེ་ལ་རྩ་བའི་ཤེས་རབ་རྩ་བའི་ཤེས་རབ་ཁོ་རང་རང་གིས་ཤིན་ཏུ་ནས་དཔེ་མཐའ་མ་ཆོད་མཁན་གྱི་རྟོགས་དཀའ་བའི་གནས་ཚུལ་རེ་རེ་ལ་ཐུག་དུས་སྐབས་ལ། དཔལ་ལྡན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལ་རེ་རེ་མཛད་བྱས་ནས་དེ་གི་ལུང་རེ་རེ་རེ་དྲངས། ག་རེ་ཟེར་དགོས་ཡིན་ན་འགྲེལ་པ་བུདྡྷ་པཱ་ལ་གི་བུདྡྷ་པཱ་དེའི་རེ་རེ་ལུང་རེ་རེ་དྲངས་བྱས་ནས་མཐའ་ཆོད་པ་དེ་འདྲ་བྱས་པ་ཡིན་ཟེར། དེ་ག་རེ་རེད་ཟེར་ན་སངས་རྒྱས་བསྐྱངས་དེ་ཐ་སྙད་སྦྱོར་ཚུལ་ལ་ཤིན་ཏུ་མཁས་པ། ད་ག་ཟེ་དོན་དམ་པའི་རྣམ་གཞག་རྐྱང་རྐྱང་བཤད་མ་ཡིན་པ། ཐ་སྙད་སྦྱོར་ཚུལ་ལ་དཔེ་གཞན་དང་མི་འདྲ་མཁས་པ་ཡིན་པ། དེ་འདྲ་ཡིན་ཙང་ནི་སངས་རྒྱས་བསྐྱངས་འགྲེལ་པ་དེ་དྲངས་ནས་བཤད་པ་ཡིན་ན་བཤད་བདེ་པོ་ཡོད་པ། གཞན་རྩ་བ་ཁོ་རང་རང་རྐྱང་རྐྱང་ལ་བལྟས་བསྡད་ཀྱི་ཡིན་ན། ཕལ་ཆེར་ང་རང་ཚོ་ནི་བོད་ཀྱི་དེ་སྔ་གི་བོད་སྔ་རབས་པའི་ལྟ་བ་བཟོ་ལྟ་ར་མི་ཅིག་དགོངས་པ་འགྲེལ་དགོས་ཡོད་དེ་འདྲ་ཤར་གྱི་རེད་བ། དེ་ཡིན་ཙང་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་རེ་རེ་རེ་དྲངས་ནས་དེ་བྱས་དུས་སྐབས་ལ་ནི་རྟེན་འབྱུང་དང་སྟོང་པ་ཉིད་པོ་དེ་དོན་གཅིག་ཏུ་ལ་དཔེ་བབས་འགྲོ་མཁན། དེ་འདྲ་ཅིག་ཤར་འགྲོ་ཡས་ཀྱི་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དོན་རྒྱ་ཆེན་པོ་ཞེ་དྲག་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་དྲན་པས་བཀའ་དྲིན་དྲན་ཆེད་དུ་དེ་ག་རེ་ཟེར་དགོས་ཡིན་ན་འོལ་ཁ་ལྷ་སྡེ། དེ་ནས་འོ་དེ་གོང་རྒྱ་གི་ལྷ་ཞོལ་འོ་དེ་འདྲ་ཅིག་ནང་ལ་མཛད་བཞག་གི་དེ་འདྲ་རེད། བྱས་ཙང་ས་ཆ་དང་མཛད་པ་པོ་དང་མཛད་པའི་དུས་དང་ཨ་ནི་ཆོས་ཁོ་རང་རང་ཡི་ནང་ལོགས་ག་རེ་ཡིན་པ་འོ་དེ་ཚོ་དྲངས་ཏེ་ང་རང་ཚོ་ངེས་པར་དུ་ཅ་ལག་ནོར་བུ་ཅིག་ཡིན་ནའི་དེ་ཅ་ལག་དེ་རྙིང་པ་རེད་ཟེར་ན་ཨ་ནི་དུས་ག་དུས་ཐོན་པ་རེད་ཟེར་གི་རེད་བ། ཨ་ནི་ཅ་ལག་དེ་ཐོག་མ་སུས་སྟོན་མཁན་དེ་སུ་རེད་ཟེར་ལབ་གི་རེད་བ། དེ་ཡིན་ཙང་ང་ཚོ་དཔེ་ཆ་དེ་ཅ་ལག་ལས་རྩ་ཆེ་གི་རེད་བ། ནོར་བུ་ངོ་མ་དེ་དཔེ་ཆ་དེ་རེད་དེ་རེད་བ། དེ་ཡིན་ཙང་དེ་མཛད་པ་པོའི་ཆེ་བ་དེ་ངེས་པར་དུ་ཤེས་དགོས་ཀྱི་རེད། དེ་ཤེས་པ་བྱེད་བྱས་ནས་ད་མཛད་པ་པོའི་ཆེ་བ་དེ་བཤད་ཚར་ནས་ཆོས་ཁོ་རང་རང་གི་ཆེ་བ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་དེ་ཚིགས་བཅད་རེ་རེ་ལ་ཡང་བསྟོད་ཚོགས་དེ་འདྲ་མང་པོ་ཅིག་གི་དོན་ཚུར་བསྡུས་བྱས་ནས་དེ་ནས་གསུངས་བཞག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་བཞག་མཁན། སློབ་དཔོན་དཔའ་བོ་གིས་བསྟོད་པ་མཛད་བཞག་མཁན། སློབ་དཔོན་ཕྱོགས་ཀྱི་གླང་པོ་གིས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་བཞག་མཁན། ད་ག་ནང་བཞིན་བྱས་ནས་སློབ་དཔོན་ཐོར་ཚུགས་ཅན་དང་། བདེ་བྱེད་དགའ་བ་ལ་སོགས་པ་དེ་ཚོ་གིས་བསྟོད་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མང་པོ་ཅིག་བསྟོད་ཚོགས་ཟེར་མཁན་ཅིག་བསྟན་བཅོས་ནང་ལ། བསྟན་བཅོས་བཀའ་པ་དེ་བས་བསྟོད་ཚོགས་ཆོག་ཆོག་རེད་བ། འོ་དེ་ཚོ་གི་བསྟོད་ཚོགས་ཀྱི་གནད་འགག་ཆེ་ཆེ་དེ་ཚོ་ཚུར་བསྡུས་བྱས་ནས་རྟེན་འབྲེལ་བསྟོད་པ་ནང་ལ་ནི་བཅུག་པ་དང་། ལྷག་པར་དུ་ཡང་དེ་ནི་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་ནས། རྟེན་འབྱུང་དང་སྟོང་པ་ཉིད་པོ་དེ་དོན་གཅིག་ཏུ་ཤར་བཅུག་བྱས་ནས་དེའི་སྟེང་ནས་གསུངས་པ་དེ་ཡིན་ན་ཆོས་གཞན་མ་གསུངས་པ་ལས་ལྷག་པ། དེའི་ཆ་ནས་བསྟོད་པ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ཡས་དེ་དེ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཟབ་མོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བའི་ན་མོ་གུ་རུ་མི་ཛི་གུ་ཁ་ཡ་ཟེར། ན་མོ་གུ་རུ་མི་ཛི་གུ་ཁ་ཡ་ཟེར་ནི་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་ལྟ་བུ་རྙེད་སོང་ཟེར་ཏེ་རྗེ་བདག་ཉིད་ཆེན་པོའི་གཞུང་ཚིག་ཚང་མ་ཐམས་ཅད་སྒོ་ལ་དེ་ཚིག་རེ་རེ་ཡོད་ཡིན་པ་རེད། ད་འཇམ་དཔལ་དབྱངས་ལ་བསྟོད་ཕྱག་མཛད་པ་དེ་ཡིན་ན། དཔེ་ཆ་གང་ག་ན་ཡོད་རེད་ད། དེ་ནས་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར། ད་ ད་ང་ཚོ་ནི་གཟིར་ཞིང་བསྡམས་པ་ཟེར་མཁན་དེ་ག་རེ་རེད་ཟེར་ན། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིར་ཞིང་གཞན་ལ་འདོམས་པ་དེ་ཡིན་ན། སྟོན་པ་བླ་ན་མེད་པ་དང་སྨྲ་བ་བླ་ན་མེད་པ་དེ་ངོ་མ་དེ་རེད་བ། སོ་སོ་གིས་མ་རྟོགས་བཞིན་དུ་ང་རང་ཚོ་མི་རྟག་པ་རྟོགས་ཀྱི་ཡོད་མ་རེད། མི་རྟག་པ་རྟོགས་ཀྱི་ཡོད་མ་རེད། ཡིན་ནའི་མི་རྟག་པ་གཞན་ལ་བཤད་ཀྱི་ཡོད་རེད་བ། དེ་སྨྲ་བ་བླ་ན་མེད་པ་ཡང་ཆགས་ཀྱི་ཡོད་མ་རེད། གཟིར་བ་བླ་ན་མེད་པ་དེ་ཆགས། མཁྱེན་པ་བླ་ན་མེད་པ་ཡང་ཆགས་ཀྱི་ཡོད་མ་རེད། དེ་ནས་འདོམས་པ་བླ་ན་མེད་པ་དེ་ཡང་ཆགས་ཀྱི་ཡོད་མ་རེད། ད་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ནས་གཟིགས་པའི་དོན་དེ་ཉིད་གཞན་ལ་སྟོན་པ་དེ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་ཡིན་ན། མཁྱེན་པ་བླ་ན་མེད་པ་དང་། ཨ་ནི་གསུངས་པ་བླ་ན་མེད་པ་ཟེར་མཁན་དེ་དེའི་ཁོངས་ལ་འགྲོ་གི་ཡིན་པ་རེད། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ཕྱག་མཛད་པ་རེད། དེ་ཡང་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ནི་གསུམ་དང་ལྡན་པའི་སྒོ་ནས་མཆོད་པར་བགྱིའོ། རྟོགས་པ་ཕུན་སུམ། སྤངས་པ་ཕུན་སུམ། དེ་ནས་ཕྲིན་ལས་ཕུན་སུམ། འོ་དེའི་སྒོ་ནས་བསྟོད་ཕྱག་མཛད་པ་རེད། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་ཟེར་ཏེ། མཁྱེན་དང་ཟེར་ཏེ་ག་རེ་ཟེར་ན་སྟོན་པ་ཕུན་སུམ་རེད་ད། སྟོན་པ། ག་རེ་མཁྱེན་པ་རེད་ཟེར་ན་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་པ་དེ་སྟོན་པ་ཡིན་ཙང་མཁྱེན་དང་ཟེར་ཏེ་ཡིན་པ་རེད། དེ་ནས་མཁྱེན་པ་དེ་བཞིན་དུ་གཞན་ལ་འདོམས་པ་དེ་ག་རེ་རེད་ཟེར་ན་བརྩེ་བའི་སྙིང་རྗེ་ཆེན་པོ་མེད་པ་ཡིན་ན་གཞན་ལ་འདོམས་ཐུབ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་མཁྱེན་པ་ཙམ་ཡོད་པ་མ་ཟད་ཨ་ནི་བརྩེ་བའི་སྙིང་རྗེ་ཆེན་པོ་ཡོད་པ་དེ་བསྟན་བྱས་ནས། དེ་ཉིད་གཉིས་པོ་དེ་ལ་དེ་ནི་རྟོགས་པ་ཕུན་ཚོགས། རང་དོན་རྟོགས་པ་ཕུན་ཚོགས་ཟེར། ང་རང་ཚོ་ཕུན་ཚོགས་མཁྱེན་བརྩེ་ཆུ་འཛིན་སྦུབས་བྲིས་ཏེ་ཟེར་ཏེ། མཁྱེན་བརྩེ་གཉིས་པོ་དེ་ཡོད་པ་ཡིན་ན་གཞན་དོན་བྱེད་ཡས་དེ་བདེ་བླག་ཏུ་འགྲུབ་ཐུབ་ཀྱི་རེད། མཁྱེན་བརྩེ་གཉིས་པོ་དེ་མེད་པ་ཡིན་ན་མཁྱེན་བརྩེ་གཅིག་དང་བྲལ་བ་ཡིན་ན་གཞན་དོན་བདེ་བླག་ཏུ་བྱེད་ཐུབ་ཀྱི་མ་རེད་བ། བརྩེ་བ་མེད་པ་ཡིན་ན་གཞན་གྱི་སྡུག་བསྔལ་བསམ་བློ་གཏོང་གི་མ་རེད། མཁྱེན་པ་མེད་པ་ཡིན་ན་མ་ལག་སྟོང་ལྟ་བུ་ཅིག་ཆགས་རེད་བ། ཨ་མ་ལ་ལག་པ་མེད་པ་ཡིན་ན་བུ་ལ་སྙིང་རྗེ་ཡོད་རེད། ཨ་ནི་བུ་ཆུ་ལས་སྐྱོབ་ཐུབ་ཡོད་མ་རེད་བ། དེ་ཡིན་ཙང་མཁྱེན་པ་མེད་པ་ཡིན་ན་ལག་སྟོང་ལྟ་བུ་རེད། བརྩེ་བ་མེད་པ་ཡིན་ན་སྙིང་རྗེ་མེད་ན་ནི་གཞན་དོན་བྱེད་ཀྱི་མ་རེད། དེ་ཡིན་ཙང་བརྩེ་བ་ཡོད་པ་དང་མཁྱེན་པ་ཡོད་པ། མཁྱེན་དང་སྟོན་པ་བླ་ན་མེད་ཟེར། རྒྱལ་བས་ཟེར་ཏེ་རྒྱལ་བ་ཟེར་ཏེ་ག་རེ་རེད་ཟེར་ན་སྤྱིར་བཏང་ནས་རྒྱལ་བ་ཟེར་ཏེ་ང་རང་ཚོ་སྒྲིབ་པ་གཉིས་ལས་རྒྱལ་བ་དེ་ལ་རྒྱལ་བ་ཟེར། བདུད་བཞི་ལས་རྒྱལ་བ་དེ་ལ་རྒྱལ་བ་ཟེར། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་གྱི་འདུག་ཨ། བཅོམ་ལྡན་འདས་ཟེར་དགོས་ཡས་དེ་བདུད་བཞི་ཡང་དག་པར་བཅོམ་པ་དེ་ལ་བཅོམ་ལྡན་འདས་ཟེར་གྱི་རེད་པ། སངས་རྒྱས་ཟེར་དེ་སྤྱིར་སངས་ཟེར་དེ་ཉོན་མོངས་པ་ལས་སངས་པ་དེ་ལ་སངས་ཟེར་གྱི་རེད་པ། དེ་དགྲ་བཅོམ་པ་ལ་ཡོད་རེད་པ། ད་བཅོམ་ལྡན་འདས་ཟེར་ན་བདུད་བཞི་ལས་རྒྱལ་བ་དེ་དགྲ་བཅོམ་པ་ལ་ཡོད་མ་རེད་པ། སངས་རྒྱས་བཅོམ་ལྡན་འདས་ཁོ་ན་ལ་མ་གཏོགས་ཡོད་མ་རེད་པ། དེ་ཡིན་ཙང་རྒྱལ་བ་ཟེར་དེ་བདུད་བཞི་ལས་རྣམ་པར་རྒྱལ་བ་ཡིན་ཙང་རྒྱལ་བ་ཟེར། འོ་དེ་སྤངས་པ་ཕུན་སུམ་ཚོགས་པ་དེ་བསྟན་པ་རེད། བདུད་བཞི་སྤངས་པ་དང་། ད་ག་ནང་བཞིན་གྱི་སྒྲིབ་པ་གཉིས་སྤངས་པ་དང་། འོ་དེ་སྤངས་པ་ཕུན་སུམ་ཚོགས་པ་རེད་བ། འོ་དེ་བསྟན་པ་ཡིན་པ་རེད། ད་རྒྱལ་བས་ཟེར། ད་རྟེན་ཅིང་འབྲེལ་བར་འབྱུང་ཟེར། རྟེན་ཅིང་ཟེར་ད་བརྟེན་པ་ཡིན་པ་ཙམ་གྱིས་མ་ཟད་པར་འབྲེལ་བ་ཡོད་པ། བརྟེན་པ་ཙམ་གྱིས་མ་ཟད་པར་འབྲེལ་བ་ཡོད་པ་དེ་འདྲ་ཅིག་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དེ་ནང་བཞིན་ནི་ང་རང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་དེ་དུས་དང་རྣམ་པ་ཐམས་ཅད་དུ་ལས་ཀ་བྱེད་མཛད་གང་ཚང་མ་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་བྱེད་དགོས་རེད་ལས་ཀ། ད་ག་ནང་བཞིན་ནི། དཔེ་ཆ་བལྟ་བ་ཡིན་ནའི་རྟེན་ཅིང་འབྲེལ་བར་འབྱུང་བ་ནི་བལྟ་དགོས་རེད། སྐད་ཆ་བཤད་པ་ཡིན་ནའི་རྟེན་ཅིང་འབྲེལ་བར་འབྱུང་བ། སྐད་ཆ་བཤད་དགོས་རེད། བཤད་དགོས་རེད། ཡིན་ནའི་རྟེན་འབྲེལ་གྱི་རྣམ་གཞག་དེ་ར་མ་འཕྲོད་ཡིན་ཙང་རྟེན་འབྲེལ་གྱི་རྣམ་གཞག་དེ་ཧ་གོ་མ་རེད་བ། དེ་ལ་རྒྱལ་བས་རྟེན་ཅིང་འབྲེལ་བར་འབྱུང་ཟེར། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར། རང་ཉིད་ཀྱིས་ཇི་ལྟར་གཟིགས་པ་དེ་བཞིན་དུ་གཞན་ལ་འདོམས་པ་ཟེར། སྤྱོད་པ་ཉིད་གཟིགས་ལ་སོགས་པ། སྒྲིབ་མེད་ཕྱིར་ན་རྫུན་མི་གསུང་ཟེར། སྤྱོད་པ་ཉིད་གཟིགས་ཟེར། རང་ཉིད་ཀྱིས་ཇི་ལྟར་གཟིགས་པ་དེ་བཞིན་དུ་ལས་དང་གྲགས་པ་སོགས་ལ་མི་ལྟ་བ་བྱས་ནས་གཞན་ལ་ཇི་ལྟ་བ་བཞིན་དུ་སྟོན་པ་ཟེར། འོ་དེ་ནང་བཞིན་བྱས་ནས་གཟིགས་ཤིང་འདོམས་པ་ཟེར། རང་ཉིད་ཀྱིས་གཟིགས་པ་ཡིན་པ། གཟིགས་པ་དེ་བཞིན་དུ་ནི་གཞན་ལ་འདོམས་པར་བྱེད་པ་ཟེར། འོ་དེ་ལྟ་བུ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་ཡིན། དེ་ཕུན་སུམ་ཚོགས་པ་གསུམ་ཡི་ངོས་ནས་ད་རྣམ་འགྲེལ་ལེའུ་གཉིས་པ་ན་ཡོད་ནང་བཞིན་བྱས་ནས་ང་རང་ཚོ་ལམ་སྦྱོང་ལམ་ལྡོག་གི་གཏན་ཚིགས་སྐབས་སུ་ནི་ལམ་སྦྱོང་གི་གནས་སྐབས་སུ་སྤངས་པ་དེ་ཁྱད་པར་གསུམ་ལྡན་གྱི་བདེན་བཞི་དང་། ལམ་ལྡོག་གི་གནས་སྐབས་སུ་རྟོགས་པ་ཁྱད་པར་གསུམ་ལྡན་གྱི་བདེན་བཞི་ཟེར་ནས་དེ་འདྲ་ཁ་ཤས་ཤིག་བཤད་ཡོད་རེད་པ། འོ་དེ་ཚོ་དྲངས་ཏེ་དེ་གང་ག་དེ་ཚང་དུ་ཡོད་རེད། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་བ་དེ་རྩ་བ་བཤད་ཀྱི་བཤད་ཀྱི་བྱས་ཏེ། ཕུར་ལྕོག་ངག་དབང་བྱམས་པས་མཛད་པའི་འགྲེལ་པ་ཅིག་ད་ལྟ་དེ་འདུག་དེ་མདོ་དེ་འགྲེལ་པ་དེ། ལུང་དང་ཁྲིད་གང་ཡང་ཐོབ་མ་མྱོང་། ཐོབ་མ་མྱོང་ཡིན་ཙང་དེ་ཁྲིད་བྱས་ནས་མར་ཀློག་ན་འགྲིག་མ་རེད། དེ་ཡང་ནི། འགྲེལ་པ་ཁོ་རང་ལས་གཞན་དང་མི་འདྲ་བ་གི་ད་དེ་འདྲ་ཡོད་པ་ཡིན་ན་དེ་པར་ཡ། སྣོན་པ་རྒྱག་གི་རྒྱག་གི་བྱས་ནས་ཡར་བཤད་ན་འགྲིག་གི་རེད་མ་གཏོགས་མར་ཀློག་པ་ལ་སོགས་པ་དང་། ནི་འགྲེལ་པ་ནང་ཁྲིད་རྒྱག་པ་དེ་ཚོ་བྱས་ན་ཡང་འགྲིག་མ་རེད། ག་རེ་ཟེར་ན་ཁྲིད་ཐོབ་མྱོང་ཡོད་མ་རེད་བ། ཁྲིད་ཐོབ་མ་མྱོང་ཡིན་ཙང་དེའི་སྒོ་ནས་ཁྲིད་བྱས་ན་འགྲིག་གི་མ་རེད། གཙོ་བོ་གཙོ་བོ་དེ་རྩ་བ་རྐྱང་རྐྱང་བྱས། རྩ་བ་རྐྱང་རྐྱང་བྱས་བྱས་ནས་མར་འགྲོ་གི་ཡིན་དུས། འོ་དེ་མཆོད་བརྗོད་བྱས་ད། མཆོད་བརྗོད་ཀྱི་སྐབས་སུ་ད། ཁྱད་པར་གསུམ་ལྡན་ཟེར་ཏེ། ཁྱད་པར་གསུམ་ལྡན་ཟེར་ཏེ་གཙོ་བོ་ག་རེ་ཟེར་དགོས་ཡིན་ན། ཕུན་སུམ་ཚོགས་པ་གསུམ་ཟེར་ཏེ། ད་ཕྲིན་ལས་ཕུན་སུམ་ཟེར་ཏེ། འདོམས་པ་ཟེར་ཏེ་བསྟན་གྱི་རེད་བ། ང་ཚོ་རྟོག་པའི་དྲ་བ་རྣམ་སེལ་གྱི། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཟེར་ཏེ། དེའི་མཚོན་དོན་རྣམས་ལ་ཇི་ལྟ་བ་བཞིན་དུ་འདོམས་པ་རེད། ཇི་ལྟ་བ་བཞིན་དུ་གསུངས་པ་རེད་ཟེར། འོ་དེ་གསུང་གི་ཡིན་པ་རེད། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར། དེའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་བསྟོད་ཕྱག་མཛད་ཀྱི་ཡིན་ཟེར། ད་གཞུང་དངོས་བཤད་པ་དེ་ལ་དེ་ནས་དེའི་སྟོད་ཆ་མཛད་པའི་གཞུང་རེད་བ། གཞུང་དངོས་བཤད་པ་དེ་ལ་དེ་ནས། དེ་ཡིན་པར་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དོན་སྡུད་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ནི་དེ་ལྟ་བུ་བསྟོད་ནས། བསྟོད་པ་ནི་རྟེན་འབྱུང་གི་སྒོ་ནས་བསྟོད་པ་དང་། རྟེན་འབྱུང་དང་སྟོང་པ་ཉིད་དོན་གཅིག་གསུངས་པའི་སྒོ་ནས་ནི་བསྟོད་པ་དེ་ཡིན་ན་སྟོན་པ་གཞན་དང་མི་འདྲ་ཡིན་པ་དང་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཡིན་དགོས་རྒྱུ་མཚན་དེ་ག་པར་མཐོང་བ་རེད་ཟེར་ན། ནི་འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར། འཇིག་རྟེན་ཞེས་པ་དེ་ག་རེ་རེད་ཟེར་ན། ནི་ང་རང་ཚོ་ཕུང་པོ་ལྔ་པོ་དེ་ལ་འཇིག་རྟེན་ཟེར་བ་རེད་བ། བཞི་བརྒྱ་པའི་འགྲེལ་པ་ནས་གསུངས་ཡོད་རེད་བ། ཕུང་པོ་ལྔ་པོ་དེ་སྐྱེ་ཞིང་འཇིག་པ་ཡིན་ཙང་དེ་ནི་འཇིག་རྟེན་ཟེར། ད་དེ་ལ་བདག་པའི་གང་ཟག་དེ་ལ་བཏགས་པའི་ཕུང་པོ་ལྔ་པོ་གང་ཡང་རུང་བ་ཅིག་ལ་བཏགས་པའི་སྐྱེས་བུ་དེ་ལ་ཡང་དེ་ནི་འཇིག་རྟེན་ཟེར་ནས་མིང་འཇོག་ཆོག་གི་རེད། འཇིག་རྟེན་ཟེར་དེ་དེ་འདྲ་ཡིན་མི་འདྲ་དང་བ། དེ་ཡིན་ཙང་ང་རང་ཚོ་གང་ཟག་ཟེར་དེ་ཡང་གང་ཟག་ཡིན་ན་གང་ཟག་སྒྲ་བཤད་དུ་ཡོད་པས་མ་ཁྱབ་ཟེར་ནས་ཨ་མ་ལོང་ཡོང་བ། གང་ཟག་ཟེར་དེ་གང་ཟེར་དེ་ལས་དང་ཉོན་མོངས་གཉིས་ཀྱིས་གང་བསྡད་མཁན། རང་དབང་མེད་པ་བྱས་ནས་འཁོར་བ་ནང་ཟག་པ་དེ་ལ་གང་ཟག་ཟེར། ཡར་གང་བསྡད་མཁན་མར་ཟག་བསྡད་མཁན། ཨ་མ་གང་ཟག་ག་རེ་བཞག་ཟེར་ན་ང་རང་ཚོ་བོད་ལ་ཡིན་ན། ཇ་ཁུ་བཙག་ས་གི་ཇ་ཚགས་ཅིག་ཡོང་བ། སྨྱུག་མ་གིས་ལྷག་བཞག་གི། སྨྱུག་མ་ལྷག་བཞག་གི་དེ་ཇ་ཁུ་སྤེལ་བྱས་ནས་དེ་ཚོ་མར་བླུགས་བཞག་ན་ཁོ་ནང་འདག་འདག་ཅིག་ཆགས་བྱས་ནས་ནི་འོག་ལ་འདག་འདག་ཆགས། ཁོ་རང་ནང་ལ་འདག་འདག་ཆགས་བསྡད་ཀྱི་རེད་བ། གང་གང་ཟག་ཟག་བསྡད་ཀྱི་དེ་ཇ་ཚགས་བཞག་ཟེར་གི་རེད་མ། གང་ཟག་དེ་ག་རེ་བཞག་ཟེར་ན་ཇ་ཚགས་དེ་བཞག་དགོས་འདུག་གང་གང་ཟག་ཡ་ཟག་གི་འདུག་ཟེར་གོ། ད་གང་ཟག་ཟེར་དེ་ག་རེ་ཟེར་ན་ལས་དང་ཉོན་མོངས་གཉིས་ཀྱིས་གང་བསྡད་མཁན་ཅིག་དང་། རང་དབང་མེད་པ་བྱས་ནས་འཁོར་བ་ནང་ཟག་བསྡད་མཁན་ཅིག་ལ་ནི་གང་ཟག་ཟེར་གྱི་ཡིན་པ་རེད། དེ་ལ་ནི་འཇིག་རྟེན་ཞེས་པ་དེ་ཡང་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། འཇིག་རྟེན་འཇིག་ཞིང་། དེ་ནས་འཇིག་པའི་ཆོས་ཅན་གྱི་རྟེན་ཡིན་ཙང་ནི་འཇིག་རྟེན་ཟེར། འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར། དེ་ལྟ་བུ་ནི་འཁོར་བ་འཁོར་མཁན་གྱི་གང་ཟག་དེ་ལ་རྒུད་པ་ཟེར་ཡིན་ཏེ་ང་རང་ཚོ་སྐྱོན་དེ་ལ་རྒུད་པ་ཟེར་གྱི་རེད་བ། མི་ཚང་དེ་མར་རྒུད་ཤག་ཟེར་ན་མི་ད། མི་ཚང་དེ་ཡར་འབར་ཤག་ཟེར་ན་མི་ད། འོ་དེ་ཚོ་འདྲ་དེ་རྒུད་པ་ཟེར་ཡིན་ཏེ་འཇིག་རྟེན་གྱི་སྡུག་བསྔལ། འཇིག་རྟེན་གྱི་སྐྱོན་དེ་ལ་ནི་རྒུད་པ་ཟེར་གྱི་ཡིན་པ་རེད། འཇིག་རྟེན་གྱི་སྐྱོན་དེ་ལ་ག་རེ་ཡོད་རེད་ཟེར་ན་ང་རང་ཚོ་ད་འཇིག་རྟེན་ན་བསྡད་ཚར་ཞོག་པ་དེ་སྐྱོན་གཅིག་མ་གཏོགས་ཡོད་མ་རེད་བ། སྡུག་བསྔལ་མང་པོ་ཞེ་པོ་ཅིག་བས་སྡུག་བསྔལ་གྱི་ཚོགས་ཚོགས་བྱས་ནས། ལམ་རིམ་ཆེན་མོ་གསལ་ནང་བཞིན་བྱས་ནས་ནི་སྡུག་བསྔལ་བརྒྱད་དེ་ལ་ཡང་དེ་ནས་སྐྱེ་བའི་སྡུག་བསྔལ་རྐྱང་རྐྱང་བྱེད་ཀྱི་ཡིན་ནས་སྐྱེ་བའི་སྡུག་བསྔལ་དང་ལྡན་པའི་སྡུག་བསྔལ་བ་ཟེར། སྐྱེ་བའི་སྡུག་བསྔལ་ཁོ་རང་རྐྱང་རྐྱང་ལ་ཡང་ནི་སྡུག་བསྔལ་ལྔ་བཤད་ཡ་འདུག་བ། རྒས་པའི་སྡུག་བསྔལ་དེ་ལ་ཁོ་རང་ནང་ལོགས་ལ་སྡུག་བསྔལ་ལྔ་ཡོད་རེད། ན་ཡའི་སྡུག་བསྔལ་ལ་ནང་ཚན་ལྔ་ཡོད་རེད། འཆི་བའི་སྡུག་བསྔལ་ལ་ལྔ་ཡོད་རེད། ལྔ་རེ་ལྔ་རེ་བྱས་ནས་བས་ལྔ་ཚན་ལྔ་ཚན་རྐྱང་རྐྱང་བྱས་ནས་ལམ་རིམ་ཆེན་མོ་ནང་གསུངས་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་འཇིག་རྟེན་ན་སྐྱེས་ཚར་ཞོག་གོ་དེ་སྐྱེས་པ་ཁོ་རང་རང་གི་སྡུག་བསྔལ་དང་ལྡན་པ་རེད་ལ། སྐྱེས་ནས་སྐད་ཅིག་གཉིས་པ་ནས་རྒས་པའི་སྡུག་བསྔལ་དང་ལྡན་ཚར་རེད། སྐྱེས་པ་ད་ག་རང་གི་གནས་ངན་ལེན་ཚང་མ་ཐམས་ཅད་སྣ་འདྲེན་བྱས་ནས། ཚེ་འདིའི་མྱོང་བ་ཚང་མ་ཐམས་ཅད་དེ་ནས་བཟུང་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བླངས་པ་ཡིན་ཙང་དེ་ཡི་སྟེང་དུ་སྣ་འདྲེན་ནས་ཡོང་གི་འདུག་ང་། ད་ག་ནང་བཞིན་བྱས་ནས་ཉོན་མོངས་པ། ཉོན་མོངས་པ་དཔེར་ན་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་ཚོ་ཡང་ནི་མེད་མི་དགོས་ཟེར་ནས་ཚོགས་ཚོགས་པའི་བཞིན་དུ་བས། ཆེད་མངགས་ཀྱིས་བས་ཚོགས་ཁ་ཡོང་བའི་བཟོ་ལྟ་འདྲ་ཅིག་བྱས་བྱས་ནས་ཡོང་གི་རེད་བ། ད་སྐྱེ་བའི་སྡུག་བསྔལ་དེ་བྱུང་ཚར་ཞོག་གོ་དེ། སྐྱེས་ནས་སྐད་ཅིག་གཉིས་པ་ནས་དེ་ཚོ་ཚང་མ་ཐམས་ཅད་ཡོང་གི་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་རྒས་འགྲོ་དེ་ང་ཚོ་ལོ་16་17་དང་ལོ་20 རྩ་གྲངས་ཟེར་གྱི་སོ་སོའི་མི་དེ་དང་ད་ལྟ་ལོ་60་70་ལོ་དེ་གའི་མི་གཉིས་པོ་དེ་ཏོག་ཙམ་འགྲན་བསྡུར་ཅིག་བྱས་ནས་ཐོམ་སི་ཀ་ཅིག་ཅིག་མཐོང་པ་ཡིན་ན་སོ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 ་སྨྱོ་དགོས་ཡ་འདྲ་མི་འདུག་ཧ་མ་ང་དེ་འདྲ་འདྲ་ཅིག་ཡོད་པས་ད་དེ་འདྲ་ཅིག་ཆགས་ཤག་སོ་སོ་རྣམས་ཀྱི་སྨྱོ་ཡས་ཀྱི་གནས་ཚུལ་དེ་འདྲ་ཡི་ཆགས་བསྡད་ཡོད་རེད་བ། དེ་འདྲ་ཡ་ནི་འཇིག་རྟེན་ནི་རྒུད་པའི་གི་རྟགས་མཚན་འཇིག་རྟེན་གྱི་སྐྱོན་ཡིན་པ་རེད། ད་དེ་ཚང་མ་ཐམས་ཅད་འཇིག་རྟེན་གྱི་སྐྱོན་ཡིན་པ་རེད། ཨ་ནི་ན་ཚ་བྱུང་དུས་ཀུན་ལ་ཟ་མི་འདོད་པའི་རྣམ་པ་སྣ་ཚོགས་ཅིག་ཏུ་བྱེད་དགོས་ཀྱི་འདུག་ཨང་། ཟ་སྙིང་མ་འདོད་ཚང་མ་ཐམས་ཅད་ཟ་དགོས་ཁེ། དེ་ནས་བྱེད་སྙིང་མ་འདོད་ཚང་མ་ཐམས་ཅད་བྱེད་དགོས་ཁེ། ད་ག་ཚོད་ཅིག་ང་རང་ཚོ་དགའ་པོ་ཉེ་པོ་ཅིག་ལུས་ལ་ཁབ་ཅིག་བཙུགས་ཁ་ཡོང་ནས། མི་བཟོད་པ་ཅིག་ནས་ཁོ་ལ་རྒྱག་འགྲོ་རྒྱག་དགོས་ཡ་དེ་འདྲ་ཡི་ཤག་གི་རེད་བ། ང་ལ་ཁབ་བཙུགས་སོང་ཟེར་ནས་སོ་སོའི་བས་ནད་མ་ཆགས་འདྲ་མི་ཆགས་ཀྱི་རེད་བ། ཡིན་ནའི་ན་ཚ་འདྲ་བྱུང་དུས་ཀུན་ལ་ཨ་ནི་ཐབས་ཤེས་ཁྱོན་ནས་མེད་ཅིག་ནས་ང་ལ་ཁབ་ཅིག་རྒྱག་རེ་ཅིག་ཟེར་ནས་ད་ལྟའི་དངུལ་ཕར་སྤྲད་ཅིག་ནས་སོ་སོའི་ན་ཚ་དེ་ཟད་ཁ་འགྲོ་དགོས་རེད་བ། ཧ་མ་འཇམ་དབྱངས་རིན་པོ་ཆེས་གསུངས་རེད། ང་ཚོ་ང་དེ་ཡར་དྲན་གི། ང་ཚོ་གྲྭ་ཚོ་འཇམ་དབྱངས་རིན་པོ་ཆེ་འཇམ་དབྱངས་འཕྲིན་ལས་རྣམ་རྒྱལ་གྱིས་དེ་སྐུ་ཕྲེང་ནང་བཞིན་དགོངས་པ་རྫོགས་འགྲོ་རེད། 74་ལོ་དེ་དགོངས་པ་རྫོགས་སོང་། ཁོ་རང་དགུང་ལོ་72་བར་དུ་བཞུགས་ཡོད་རེད། འཇམ་དབྱངས་ད་ལྟ་མཚན་ཞབས་གནང་མཁན་དེ་རེད། སྨྱོ་བྱས་ནས་ནི་རྒྱུན་རིང་པོ་ལས་རིག་གནས་གསར་བརྗེ་སྐོར་ལ་ནི་ཐང་རྩེ་ཏོག་ཙམ་རག་ཡོད་རེད་ལ། ཨ་ནི་ཕྱི་ལོགས་ཁྱོན་ནས་མ་ཐོན་ཅིག་ནང་ལ་བཞུགས་ནས་སྐུ་སྙུང་གཞི་བཞེས་ནས་རྗེས་མ་དགོངས་པ་རྫོགས་ཁ་ལ་ག་རེ་དེ་ཨ་ནི་སྨན་པ་ང་རང་ཚོ་ཁབ་རྒྱག་མཁན་དང་དེ་ཚོ་སྨན་པ་མང་ཆེ་ད་རེས་སང་བོད་པ་རེད་དེ་བོད་རིགས་དེ་འདྲ་ཅིག་སྐད་བཏང་བྱས་ནས་ནི་བརྟག་དཔྱད་བྱས་ཁབ་དེ་ཚོ་ཕུལ་ནས། ཨ་ནི་ག་རེ་ཟེར་ང་རང་ཚོ་ད་ལྟ་ཅི་ཆུ་ཅིག་བླུག་ཡ་འདུག་ཨ། ང་ཚོ་བོད་ལ་ཡིན་ན་ཕུ་ཐོ་ཐོ་ཟེར་གྱི་རེད་པ། དེ་བ་ག་རེ་ཟེར་གྱི་མི་ཅི་དེ་བླུག་ཡ་ཅིག་འདུག་ཨ། དེ་བླུགས་ནས་ཁབ་དེ་བཙུགས་དགོས་རེད་པ། ཨ་ནི་ཨེམ་ཆི་དེ་གཟབ་གཟབ་ཞེ་དྲག་བྱས་བྱས་ནས་རིན་པོ་ཆེ་ཚ་གི་མི་འདུག་ཚ་གི་མི་འདུག་ཟེར་ལབ་རེད། མིའི་ལུས་ལ་ཡང་ནི་ཁབ་བཙུགས་ན་ཚ་ད་ཚ་གི་རེད་དེ་ད་ཚ་གི་མི་འདུག་ཟེར་ཞུ་རྒྱུ་རེད་བ་ཟེར་ན་རིན་པོ་ཆེ་ཚ་གི་མི་འདུག་ཟེར་ཞུ་རྒྱུ་རེད་བ། མིའི་ལུས་ལ་ཁབ་བཙུགས་ན་ཚ་ད་ཚ་གི་རེད་བ་ཟེར། དེ་ཟེར་ད་རེད་ཅིག་ང་རང་ཚོ་ཚ་ཚ་གོ་བ་འགྲོ་ཚ་གི་མི་འདུག་མགོ་ཁ་རྒྱག་རོགས་བྱེད་མི་སློག་རོགས་བྱེད་ཟེར་ལབ་དགོས་རེད་བ། ཨ་ནི་ཁྲག་བལྟ་དེ་སྐོར་ལ་ཁྲག་དེ་རང་དབང་མེད་པ་བས་དོན་ལ་སྐྱུག་ཅིག་ནི་ཁྲག་བས་སྟོང་པའི་གང་ཟེར་དེ་འདྲ་སྟོན་དགོས་ཀྱི་དེ་འདྲ་ཡོང་གི་འདུག་བ་འགའ་ཤས་འགའ་ཤས། ལུས་ལ་ཏོག་ཙམ་ཁྲག་བཙོས་ཀྱི་ནི་སོང་བོ་ཟེར་མཁན་དེ་རྒྱབ་ནས་ཁྲག་གང་ག་འཐེན་བཅུག་ཡས་དེ་དེ་ཀུ་ལ་སྐྲ་དཀྲིས་ཀྱི་ཏོག་ཙམ་གཤག་དགོས་རོ། ལུས་དེ་གཤག་དགོས་རོ། དེ་གང་ག་མོས་ཁྱེད་མི་འདོད་བཞིན་དུ་ཁྱེར་དགོས་འདུག་བ། དེ་ག་རེ་རེད་ཟེར་ན། སྡུག་བསྔལ་དེ་འདོད་དགོས་མ་རེད། སྡུག་བསྔལ་མ་འདོད་པ་རེད་དེ། ཡིན་ནའི་སྡུག་བསྔལ་ཅི་སེལ་བའི་ཆེད་དུ་སྡུག་བསྔལ་ཅི་ཁྱད་གསོད་བྱེད་དགོས་བྱུང་བ་རེད་བ། དེ་ཡང་འཇིག་རྟེན་གྱི་དགོས་པ་རེད་བ། འཇིག་རྟེན་ན་མ་བསྡད་ན་དེ་དག་དེ་ཚང་མ་ཐམས་ཅད་ཡོང་ཡ་ཡོད་མ་རེད་བ། དགེ་བཤེས་པོ་ཏོ་བ་གསུངས་པ་ནང་བཞིན་བྱས་ནས་འཁོར་བ་ནང་བསྡད་ཚར་ཞོག་ག་ང་ན་གི་དང་ང་ཚ་གི་དང་ང་མི་འདོད་པའི་སྡུག་བསྔལ་མྱོང་གི་དང་ལྟོགས་གི་དང་ཟེར་རྒྱུ་ཡོད་མ་རེད། འཁོར་བ་ནང་བསྡད་པའི་རང་བཞིན་རེད་དེ། ན་རྒྱུ་ཞིག་ན་བ་རེད། ཚ་རྒྱུ་ཞིག་ཚ་བ་རེད། དེ་ལ་མི་འོས་པ་ཅིག་ཐོག་ཏུ་བབས་པ་མ་རེད། དེ་ལྟར་འདོད་ཀྱི་མི་འདུག་ན་ནི་འཁོར་བ་སྤང་དགོས་རེད། འཁོར་བ་སྤངས་ཟེར་ན་སྐྱེ་བ་དེ་སྤང་དགོས་རེད། སྐྱེ་བ་ལེན་རྒྱུ་ཡོད་མ་རེད། སྐྱེ་བ་མ་ལེན་ན་སྡུག་བསྔལ་དེ་ཚོ་ཡོང་ཡ་ཡོད་མ་རེད། སྐྱེ་བ་དེ་སྤང་དགོས་རེད། སྐྱེ་བ་སྤངས་ན་ག་རེ་སྤང་དགོས་རེད་ཟེར་ན་ཉོན་མོངས་སྤང་དགོས་རེད། ཉོན་མོངས་མ་སྤངས་ན་སྐྱེ་བ་སྤང་ཐུབ་ཀྱི་མ་རེད། ང་ཚོ་ཟེར་བ་དེ་ཡིན་ཙང་ང་ཚོ་འཇིག་རྟེན་རྒུད་པ་ཟེར་མཁན་དེ་འཇིག་རྟེན་ནི་མི་འདོད་པའི་ཚང་མ་ཐམས་ཅད་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། རྟག་ལས་བྱུང་བའི་བློ་ཡིས་ཐོབ་གྱུར་ཅིང་ཟེར་དེ་ནང་བཞིན་ནས་ཉོན་མོངས་དང་ཉོན་མོངས་པའི་དབང་གིས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་ཚང་མ་ཐམས་ཅད་འཇིག་རྟེན་གྱི་རྒུད་པ་དེ་ཡིན་པ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར་དེ་དེ་འདྲ་ཅིག་ལས་ཟེར་གྱི་ཡིན་པ་རེད། དེ་ཡི་རྩ་བ་མ་རིག་སྟེ་ཟེར། ད་འཇིག་རྟེན་གྱི་སྐྱོན་ཚང་མ་ཐམས་ཅད་བྱུང་ས་དེ་ག་པར་བྱུང་བ་རེད་ཟེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡི་སྟེང་དུ་སྨིན་དགོས་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལེན་བཅུག་མཁན་དེ་སུ་རེད་ཟེར་ན་ལས་རེད་བ། ལས་དབང་གིས་བྱུང་བ་རེད་བ། དཔེར་ན་ང་རང་ཚོ་བསོད་ནམས་དགེ་བའི་ལས་ཀྱི་ས་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྷ་དང་མིའི་ལུས་རྟེན་དེ་ལེན་པ་རེད་བ། བསོད་ནམས་མ་ཡིན་པའི་ལས་ཀྱི་བསགས་པ་ལ་བརྟེན་ནས་དམྱལ་བ་ཡི་དྭགས་དུད་འགྲོ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལེན་པ་རེད་བ། མི་གཡོ་བའི་ལས་ཀྱི་བསགས་པ་ལ་བརྟེན་ནས་ཁམས་གོང་གི་ལྷ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བླངས་པ་རེད་བ། དེ་བླངས་པ་ལ་བརྟེན་ནས་མི་འདོད་པའི་སྡུག་བསྔལ་དེ་ཚང་མ་ཐམས་ཅད་སོ་སོ་མི་དགོས་ཟེར་ན་ཡང་ཁོ་སྣོད་ཀྱིས་བྱུང་ཚར་བ་ཡིན་ཙང་ཁོ་མྱོང་དགོས་རེད་བ་ད། འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར་དེ་རྩ་བ་ཐོབ་ས་དེ་ག་པར་ཐོབ་པ་རེད་ཟེར་ན་ལས་གཉིས་པོ་དེ་ལས་ཐོབ་པ་རེད། ལས་དེ་ཡང་རྩ་བ་ཕར་དེད་འགྲོ་དུས་ཉོན་མོངས་པ་ལས་ཐོབ་པ་རེད། ཉོན་མོངས་84000་ཡོད་རེད། ཚང་མ་ཐམས་ཅད་ཚུར་བསྡུས་པ་ཡིན་ན་རྩ་བ་ཉོན་མོངས་པ་དྲུག་ཟེར་མཁན་དེ་ཡིན་པ་རེད། རྩ་བ་ཉོན་མོངས་པ་དྲུག་ཟེར་རྩ་ཉོན་དྲུག་ཟེར་མཁན་དེ་ཡིན་པ་རེད། རྩ་ཉོན་དྲུག་པོ་དེ་ཡང་ཆགས་སྡང་རྨོངས་གསུམ་གྱི་ཁོངས་ལ་གཏོགས། ཆགས་སྡང་གཉིས་པོ་དེ་ཡང་དེ་ནི་རྩ་བ་མ་རིག་པ་དེ་ལས་ཐོབ་ཡིན་པ་རེད། ད་གཏི་མུག་མ་རིག་པ། གཏི་མུག་མ་རིག་པ་དེ་ལས་ཐོབ་པ་ཡིན་ཙང་གཏི་མུག་མ་རིག་པ་དེ་ཡིན་ན་ད་ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད། ལས་ཐམས་ཅད་ཀྱི་རྩ་བ་རེད། འཇིག་རྟེན་རྒུད་པ་ཐམས་ཅད་ཀྱི་རྩ་བ་དེ་གཏི་མུག་མ་རིག་པ་དེ་ཡིན་པ་རེད། དེ་ཡི་རྩ་བ་མ་རིག་སྟེ་ཟེར་བདག་འཛིན་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་པོ་དེ་རེད། དེ་གཉིས་གཉིས་ཀྱིས་བྱས་པ་རེད། ས་དེ་ཡི་ཁ་ཐུག་དེ་དེ་ཡི་རྩ་བ་མ་རིག་སྟེ་ཟེར་མ་ལབ་པ་བྱས་ནས་དེ་ཡི་རྩ་བ་བདག་འཛིན་ཏེ་ཟེར་ནས་ལབ་ནས་འགྲིག་གི་རེད་དེ། རྗེ་བདག་ཉིད་ཆེན་པོས་ནི་བདག་འཛིན་ཏེ་ཟེར་མ་ལབ་པར་དེ་ཡི་རྩ་བ་མ་རིག་སྟེ་ཟེར་དེ་ལ་གོ་རྒྱུ་ཆེན་པོ་ཅིག་ཡོད་རེད་ཟེར་ཀློང་རྡོལ་བླ་མ་རིན་པོ་ཆེས་དེ་གསུངས་པ་རེད་བ། རྗེ་བདག་ཉིད་ཆེན་པོས་དེ་ཡི་རྩ་བ་བདག་འཛིན་ཏེ་ཟེར། དེ་ནས་འཁོར་བ་རྩ་བ་བྱེད་མཁན་དེ་སེམས་སེམས་བྱུང་གཉིས་ཀ་ཡོད་རེད། སེམས་སེམས་བྱུང་གཉིས་ཀ་ཡོད་ཟེར་ས་མ་རིག་པ་སེམས་བྱུང་རེད་མ་གཏོགས་གཙོ་སེམས་མ་རེད་བ། འཁོར་བ་རྩ་བ་བྱེད་མཁན་དེ་སེམས་བྱུང་ཡོད་རེད། གཙོ་སེམས་ཡོད་རེད། དེ་ཡིན་ན་ནི་གཙོ་སེམས་དབང་ཆེ་གི་རེད་བ། དེ་ཡིན་ཙང་བདག་འཛིན་ལ་གཙོ་སེམས་དང་སེམས་བྱུང་གཉིས་ཀ་ཡོད་རེད། མ་རིག་པ་ལ་སེམས་བྱུང་གཅིག་པུ་ལས་ཡོད་མ་རེད། ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་དེ་ཡི་རྩ་བ་མ་རིག་སྟེ་ཟེར་བའི་རྒྱུ་མཚན་དེ་ཡིན་ན་དགོས་པ་ཆེན་པོ་ཞིག་ཁོ་བསམ་བློ་གཏོང་ད་ག་ལང་ས་བློ་ལ་ཅིག་ཆགས་རྒྱུ་ཡོད་པ་ཅིག་གོ་དོན་ཆེན་པོ་ཞིག་ཆགས་རྒྱུ་ཡོད་པ་ལ་བརྟེན་ནས་དེ་གསུངས་པ་རེད། དེ་ཡི་རྩ་བ་བདག་འཛིན་ཏེ་ཟེར་ནས་གསུངས་དང་གསུངས་ཤེས་ཀྱི་རེད་ཟེར་ཀློང་རྡོལ་བླ་མ་རིན་པོ་ཆེས་གསུངས་ནོ་དེ་འདྲ་འདུག་བ། དེ་ག་རེ་རེད་ཟེར་ན། མ་རིག་པ་ཟེར་ཁོ་རང་མིང་བཏགས་ཚུལ་སྒོ་ནས་གཞན་དང་མི་འདྲ་ཅིག་རེད་བ། མ་རིག་པ་ཟེར་ལབ་རེད་བ་ཁོ། མི་གཅིག་ལ་ལོང་བ་ཟེར་ལབ་པའི་བཟོ་ལྟ་རེད་ཅེ། མི་ག་ཡང་མ་མཐོང་མཁན་ལ་ཁྱེད་རང་ལོང་བ་ཟེར་ལབ་པའི་བཟོ་ལྟ་རེད་ཅེ། མ་རིག་པ་ཟེར་དེ། དེ་བཟོ་ལྟ་རེད་ཅེ་གོ་འོང་གོ་རེད་བ། ད་འཁོར་བ་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་མྱོང་བ་དང་འཁོར་བའི་སྡུག་བསྔལ་དེ་ལས་ཡར་ཐར་བ་དང་མ་རིག་པ་དང་རིག་པ་གཉིས་ལ་བརྟེན་ནས་ཨ་ནི་ཡར་ཐར་བ་དང་མར་འཁོར་བ་མྱོང་བ་དེ་དེ་འདྲ་ཡོང་གི་རེད། མ་རིག་པ་ལ་བརྟེན་ནས་འཁོར་བ་ནས་མར་ཟག་པ་ཞིག་དང་རིག་པ་ལ་བརྟེན་ནས་འཁོར་བ་ལ་ཡར་ཐར་ཡས་ཀྱི་བྱ་བ་དེ་བྱེད་ཐུབ་དགོས་པ་རེད། རིག་དང་མ་རིག་གཉིས་པོ་དེ་ལ་རག་ལས་དགོས་པ་རེད། དེ་ཡིན་ཙང་དེ་ཡི་རྩ་བ་མ་རིག་སྟེ་ཟེར་ཟེར་ན་ཁོ་རང་ཉེས་དམིགས་ཆ་ནས་གཞན་དང་མི་འདྲ་ཅིག་མཐོང་ཐུབ་དགོས་རེད། དེ་ཡིན་ཙང་རྗེ་བདག་ཉིད་ཆེན་པོས་དེ་ཡི་རྩ་བ་མ་རིག་སྟེ་ཟེར་གསུང་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་ལས་ཐུག་པ་མ་གཏོགས་གཞན་བདག་འཛིན་ཁོ་རང་བཞག་བཞག་ནས་མ་འགྲིག་ཡོད་མ་རེད་པ། དེ་ཡི་རྩ་བ་མ་རིག་སྟེ་ཟེར། ཨ་ཏོ་ལོ་བྱས་ད་མ་རིག་པ་ཟེར་དེ་ལོ་བཞི་བྱས། ད་མ་རིག་པ་དེ་རྩ་བ་ཡིན་པ་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་འདོད་ཆགས་ཀྱི་གཉེན་པོ་བསྟེན་པ་ཡིན་ན་ཞེ་སྡང་གི་གཉེན་པོ་འགྲོ་གི་མ་རེད། ཞེ་སྡང་གི་གཉེན་པོ་བསྟེན་པ་ཡིན་ན་འདོད་ཆགས་ཀྱི་གཉེན་པོ་འགྲོ་གི་མ་རེད། འདོད་ཆགས་དང་ཞེ་སྡང་གཉིས་ཀ་ཡི་གཉེན་པོ་བསྟེན་པ་ཡིན་ན་ང་རྒྱལ་གྱི་གཉེན་པོ་འགྲོ་གི་མ་རེད། ང་རྒྱལ་གྱི་གཉེན་པོ་བསྟེན་པ་ཡིན་ན་འདོད་ཆགས་དང་ཞེ་སྡང་གི་གཉེན་པོ་འགྲོ་གི་མ་རེད་པ། ད་མ་རིག་པའི་གཉེན་པོ་བསྟེན་པ་ཡིན་ན་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་གི་རེད་པ། ཉོན་མོངས་ཐམས་ཅད་གཉེན་པོ་ལ་འགྲོ་གི་རེད་པ། དེ་ཡིན་ཙང་ནི་མ་རིག་པ་དེ་སྣ་ཆེ་ཤོས་ཅིག་དང་ང་རང་ཚོ་རྩ་བ་ཡི་ནང་ནས་ད་མཐར་ཐུག་པ་དེ་ཁོ་རེད་ཤག་ཁོ་རེད་ཤག་ཁོ་ཡོད་པ་ལ་དེ་ནས་ཁོ་ཁ་གཏད་བཅག་དགོས་ཀྱི་ནི་ཕ་རོལ་གྱི་དགྲ་བོ་དེ་དེ་རེད། ཁོ་ཡི་ཁ་གཏད་བཅག་མཁན་དེ་ག་རེ་དགོས་རེད་ཟེར་ན། གང་ཞིག་མཐོང་བས་དེར་འདུག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། གང་ཞིག་མཐོང་བ་ག་རེ་མཐོང་ཟེར་ན་ཁོ་ཡི་ཁ་གཏད་བཅག་ཐུབ་ཀྱི་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ལ་བརྟེན་ནས་ཁོ་ཡི་ཁ་གཏད་བཅག་ཐུབ་ཀྱི་རེད། གཞན་མ་ལམ་ག་རེ་ཉམས་སུ་བླངས་པ་ཡིན་ན་ཁོ་ཡི་ཁ་གཏད་བཅག་ཐུབ་ཀྱི་མ་རེད། ཁོ་ཡི་དགྲ་བོ་རེད་བ། དཔེར་ན་ང་རང་ཚོ་ཕ་རོལ་གྱི་དགྲ་བོ་ནི་ཚུར་དམག་རྒྱག་ཁ་གི་དམག་དཔུང་ཡན་ལག་བཞི། དམག་དཔུང་ཡན་ལག་བཞི་ལ་སོགས་པ་ཚོ་གྲ་སྒྲིག་བྱས་ནས་རང་ལ་དམག་རྒྱག་ཁ་ཅིག་ཡོང་གི་འདུག་ན། ཚུར་འབྱུང་ནས་ཁོ་ཡི་ཁ་གཏད་བཅག་ཐུབ་མཁན་གྱི་གྲ་སྒྲིག་བྱེད་དགོས་རེད་བ། གྲ་སྒྲིག་བྱས་ནས་ཕར་འབྱུང་དམག་དཔུང་དེ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ནི། ཚུར་འབྱུང་དེ་དམག་དཔུང་ཆུང་ཆུང་ཅིག་གི་གྲ་སྒྲིག་དེ་ཙམ་གྱིས་མི་ཆོག་པ་ཅིག་ཕ་རོལ་པོ་དེ་ཕམ་ནས་རང་ས་དེ་ཟིན་ཐུབ་པ་བྱུང་སོང་ན་ནི། དེ་ཙམ་གྱིས་ཚིམ་པ་བྱས་ཏེ་བསྡད་མཁན་ཅིག་ཡོང་དགོས་རེད་བ། དེ་ཙམ་གྱིས་ཚིམ་པ་བྱས་ནས་བསྡད་མཁན་ཅིག་དེ་ག་རེ་རེད་ཟེར་ན། ཚུར་འབྱུང་མཚོན་ཆ་དང་དམག་དཔུང་ལ་སོགས་པ་དེ་ཚོའི་ཚང་མ་ཐམས་ཅད་ནི། མཚོན་དམག་དང་མཁའ་དམག་དང་། རྐང་དམག་ལ་སོགས་པ་ཚང་མ་གྲ་སྒྲིག་བྱས། མཚོན་ཆ་ཡང་དེ་དང་དེ་ཞིག་གྲ་སྒྲིག་བྱས་བྱས་ནས་ཕ་རོལ་པོ་དེ་ཕམ་པ་བྱེད་དགོས་རེད་བ། ཕམ་ནས་རང་གི་ས་དེ་ཟིན་ཚར་སོང་ན་དེ་ཙམ་གྱིས་ཆོག་ཤེས་བྱས་ནས་བསྡད་མཁན་ཅིག་ཡོང་དགོས་རེད་བ། དེ་ལས་བློ་སྟོབས་ཆེ་ཙམ་ཅིག་དེ་འདྲ་ཡིན་པ་ཡིན་ན། རང་གི་རྒྱལ་ས་དེ་ཟིན་ཚར་ཕར་ཟིན་ནས་ཕ་རོལ་པོ་དེ་རྩ་བ་ནས་ཕམ་པ་བྱས་བྱས་ནས་རྩ་བ་ནས་མེད་པ་བཟོ་གི་མེད་པ་བཟོ་དགོས། ད་ཁོ་རྩ་བ་ནས་མ་གནས་པ་ཅིག་འཇིག་རྟེན་ཐོག་ཏུ་ཁྱོན་ནས་མེད་པ་ཅིག་མིང་ཙམ་ཅིག་གོ་ཡ་མེད་པ་ཅིག་བཟོས་བཞག་པ་ཡིན་ན། རྗེས་མ་ནས་སོ་སོ་ལ་དགྲ་བྱེད་མཁན་དེ་ཡོང་གི་མ་རེད་བསམ་ནས་བློ་སྟོབས་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཡོང་གི་རེད་བ། ཁོ་གཉིས་ཁ་གཏད་བཅག་བྱེད་པ་གཅིག་རྐྱང་རེད་བ། དེ་ཁ་གཏད་བཅག་མཁན་བློ་སྟོབས་ཆེན་པོ་དེ་ཡིན་ན་མཚོན་ཆ་དེ་ཚོ་མང་ཙམ་ཅིག་གྲ་སྒྲིག་བྱེད་དགོས་ཀྱི་རེད། དམག་དཔུང་དེ་ཡིན་ན་ཤུགས་ཆེ་རུ་གཏོང་དགོས་ཀྱི་རེད་བ། ཤུགས་ཆེ་རུ་གཏོང་བ་མ་གཏོགས་བྱས་པ་དམག་རྒྱག་རྩིས་བྱེད་པ་གཅིག་རྐྱང་རེད། དགྲ་བོ་ཁ་གཏད་བཅག་ཡ་བྱེད་པ་གཅིག་རྐྱང་རེད་བ། དེ་དང་འདྲ་བ་ཞིག་གིས་མ་རིག་པ་དགྲ་བོ་དེའི་ཁ་གཏད་བཅག་བསྡད་མཁན་ནི་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་རྟེན་ཅིང་འབྲེལ་བར་འབྱུང་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་རྟོགས་མཁན་དེ་ཡིན་པ་གཅིག་པ་གཅིག་རྐྱང་གཅིག་ལ། དེ་ལ་ནི་སྦྱིན་སོགས་ཀྱི་གྲོགས་ལ་སོགས་པ་དེ་ཚོ་ཚོགས་རྒྱ་ཆེན་པོ་ཡི་སྒོ་ནས་གཟིགས་ནས་ཉམས་སུ་བླང་མཁན་དེ་ཡིན་ན། མ་རིག་པ་ཁོ་རང་མེད་པ་བཟོས་པ་ཙམ་གྱིས་མ་ཟད། ཁོ་རང་བག་ཆགས་དང་བཅས་པ་བས་མེད་པ་བཟོ་ཐུབ་དགོས། བག་ཆགས་དང་བཅས་པ་མེད་པ་བཟོ་དགོས་བསམ་བསམ་འདྲ་མིན་བྱས་ནས་བློ་སྟོབས་ཆེན་པོ་བྱས་ནས། རྒྱལ་སྲས་བདག་ཉིད་ཆེན་པོ་རྣམས་ཀྱིས་གཙོ་བོ་ཁ་གཏད་བཅག་མཁན་དེ་ག་རེ་ཟེར་ན། ནི་རྟེན་ཅིང་འབྲེལ་བར་འབྱུང་བའི་དེ་ནི། སྟོང་པ་ཉིད་ཀྱི་དོན་རྟོགས་པའི་བློ་དེ་རེད་དེ། ཡིན་ན་ཡང་དེ་ལ་ཚོགས་གཉིས་ཀྱི། དེ་ནི་ཚོགས་རྒྱ་ཆེན་པོ་ལ་སོགས་པ་དེ་ཚོ་ནི་ག་རེ་ཟེར་དགོས་ཡིན་ན། དེ་ཚོ་གིས་ཟད་པར་བྱས་ནས། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་བཟོ་ལྟ་འདྲ། དེ་འདྲ་ཅིག་ཉམས་སུ་བླངས་པ་ལ་བརྟེན་ནས་མ་རིག་པ་ཁོ་རང་མེད་པ་བཟོ་བའི་ཨ་ཅང་ཅང་རེད། ཁོ་ཡི་འཇོན་ནུས། ཁོ་ཡི་འཇོན་ནུས་བྱེད་མཁན་གྱི་ཁོ་ཡི་བག་ཆགས་དང་བཅས་པ་རྩ་བརླག་ཏུ་གཏོང་གི་ཡིན་བསམ་བསམ་འདྲ་མིན་ཅིག་བློ་སྟོབས་ཆེན་པོ་བྱས་ནས་ཉམས་སུ་བླང་མཁན་དེ། ད་མ་རིག་པ་ཁོ་རང་བྱུང་ཚར་སོང་ན་རང་ས་ཟད་པ་རེད། རང་དབང་ཐོབ་པ་རེད་བ། མ་རིག་པ་ལ་རྒྱལ་ཁ་ཐོབ་པ་རེད་བ། དེ་ཙམ་གྱིས་ཆོག་ཤེས་བྱས་ནས་བསྡད་མཁན་དེ་ཡིན་ན་ཐེག་དམན་གྱི་ལམ་དེ་ཡིན་པ་རེད། ཐེག་དམན་གྱི་ལམ་དེ་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་ཚར་སོང་ན་ཁོ་རང་སྐྱེ་འཆི་ལ་རང་དབང་ཐོབ་ཚར་རེད། ཁོ་སྐྱེ་བ་མ་ལེན་ནའི་འགྲིག་གི་བ་རེད། བསྐལ་པ་ནས་བསྐལ་པའི་བར་དུ་ཏིང་ངེ་འཛིན་ལ་སྙོམས་པར་བཞག་ནས་བསྡད་ཀྱི་ཡིན་ན་ཁོ་རང་དབང་ཐོབ་ཚར་རེད་བ། དེ་ཙམ་གྱིས་ཆོག་ཤེས་བྱས་ནས་བསྡད་མཁན་དེ་ཡིན་ན་ནི། ད་ལྟ་དམག་དཔུང་ཁོ་རང་རང་ཡི་ཕ་ཆུང་དམག་དཔུང་དེ་བྱུང་ཚར་སོང་ན། རང་ས་རང་ཉིད་ལག་ཏུ་ཐོབ་ཚར་སོང་ན་དེ་ཙམ་གྱིས་ཆོག་ཤེས་བྱས་ནས་བསྡད་མཁན་དེ་ཚོ་གཅིག་པ་གཅིག་རྐྱང་ཡིན་པ་རེད་ལ། དཔེ་ལ་བཞག་གི་ཡིན་ན་དེ་འདྲ་འདྲ་ཅིག་ཡིན་པ་རེད། ད་དེ་ཡི་རྩ་བ་མ་རིག་སྟེ་ཟེར། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་ཏེ་དེ་ཡིན་པ་རེད། དེ་ཡང་དེ་ནས་གང་ཞིག་མཐོང་བས་དེ་ལྡོག་པ་ཟེར། དེ་ལྡོག་མཁན་ངོ་མ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་མ་གཏོགས་རྟེན་འབྲེལ་ཐོབ་མཁན་དེ་མ་རེད་པ། ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་ག་དུས་ཡིན་ན་ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དེ་ཕྱིར་རྟེན་འབྲེལ་ཐོབ་པའི་ཐབས་ལ་འབད་ཟེར་མ་གཏོགས་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་མི་འདུག་བ། ད་ལྟ་དེའི་སྐབས་སུ་ཡང་ནི་གང་ཞིག་མཐོང་བས་དེ་ལྡོག་པ། ག་རེ་མཐོང་སོང་ན་མ་རིག་པ་དེ་ལྡོག་ཐུབ་ཀྱི་རེད་ཟེར་ན། རྟེན་འབྲེལ་མཐོང་སོང་ན་མ་རིག་པ་ལྡོག་ཐུབ་ཀྱི་རེད། དེ་གསུང་གི་རེད་བ། དེ་ཡིན་ན་གཞན་དང་མི་འདྲ་བའི་དགོས་པ་ཆེན་པོ་ཡོད། སྤྱིར་ང་ཚོ་རྟེན་འབྲེལ་ཟེར་མཁན་དེ་ནི་ཕྲད་རྟེན་ལྟོས་གསུམ་ཟེར། ཕྲད་ལྟོས་རྟེན་གསུམ་ཟེར། དེ་འདྲ་བྱས་བྱས་ནས་ནི་གཅིག་ལ་བརྟེན་ནས་གཅིག་གནས་དགོས་པ་དེ། གཅིག་ལ་བརྟེན་བྱས་ནས་གཅིག་གནས་དགོས་པ་གང་ག་རྟེན་འབྲེལ་རེད་བ། རྟེན་འབྲེལ་ཡིན་ཙང་གཅིག་ལ་བརྟེན་ནས་གཅིག་གནས་དགོས་པ་ཚང་མ་ཐམས་ཅད་ང་རང་ཚོ་ནང་པ་སངས་རྒྱས་པ་རྟེན་འབྲེལ་དེ་ཤེས་དགོས་པ་རེད། རྟེན་འབྲེལ་ཟེར་མཁན་དེ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དང་། རྒྱུ་མེད་ན་འབྲས་བུ་མི་འོང་། རྒྱུ་ཚོགས་པ་ཚོགས་པ་དེ་ལ་ངེས་པར་དུ་ཡང་ནི་འབྲས་བུ་གདོན་མི་ཟ་བ་བྱས་ནས་འབྱུང་གི་ཡོད་པ་དེ་ཚང་མ་ཐམས་ཅད་གྲུབ་མཐའ་སྨྲ་བ་ཚང་མ་ཐམས་ཅད་ཁས་ལེན་དགོས། ང་རང་ཚོ་ཁས་ལེན་དགོས། དེ་ཡང་རྟེན་འབྲེལ་ཅིག་རེད་བ། ཡིན་ནའི་རྟེན་འབྲེལ་གྱི་མཐར་ཐུག་པ་རྟེན་འབྲེལ་སྟོང་པ་ཉིད་ཀྱི་དོན་དུ་རྟོགས་པ་དེ་དབུ་མ་ཐལ་འགྱུར་གཅིག་པུ་མ་གཏོགས་མེད་པ་རེད། རྟེན་འབྲེལ་སྟོང་པའི་དོན་དུ་རྟོགས་པ་དེ། འོ་དེ་རྟེན་འབྲེལ་སྟོང་པའི་དོན་དུ་རྟོགས་མཁན་གྱི་མཁས་པ་དབུ་མ་པ་དེ་དག་ལ་རྟེན་འབྲེལ་དང་སྟོང་པ་ཉིད་པོ་དེ་དོན་མཐའ་གཅིག་ཏུ་རྟོགས་ཐུབ་ཀྱི་རེད། དོན་མཐའ་གཅིག་ཏུ་རྟོགས་པ་ལ་བརྟེན་ནས་མ་རིག་པ་ཁོ་རང་ཕར་དེ་བཞག་བྱས་ནས་མ་རིག་པ་འཇོན་ནུས་དང་བཅས་པ་གང་ག་ཤེས་བྱ་ཡི་སྒྲིབ་པ་ཡི་མ་ལུས་པ་སྤང་ཐུབ་ཀྱི་རེད། འོ་རྟེན་ཅིང་འབྲེལ་བར་འབྱུང་བའི་ལམ་ཟེར་དེ་དེ་རེད། རྟེན་འབྲེལ་དང་སྟོང་ཉིད་གཉིས་པོ་དེ་དབུ་མའི་ལམ་དུ་དོན་གཅིག་པ་ཟེར། སྤྱིར་བཏང་ནས་ང་རང་ཚོ་དོན་གཅིག་པ་ཟེར་དེ་བྱས་པ་དང་མི་རྟག་པ་གཉིས་དོན་གཅིག་པ་ཟེར་གྱི་ཡོད་རེད་བ། བྱས་མི་རྟག་གཉིས་དོན་གཅིག་པ་ཟེར་དེ་དང་རྟེན་འབྲེལ་དང་སྟོང་ཉིད་གཉིས་དོན་གཅིག་པ་ཟེར་གཉིས་པོ་དེ་དོན་དག་ཁ་ཁ་རེད་བ། བྱས་མི་རྟག་གཉིས་ཡིན་ཆ་མཉམ་ཡིན། བྱས་མི་རྟག་གཉིས་དོན་གཅིག་ཡིན། བྱས་པ་དང་དངོས་པོ་དོན་གཅིག་ཡིན་ཟེར་ནམ་དེ་ཚོ་དེ་ངེས་ཤེས་འདྲེན་ཡས་ཐོག་ནས་ལ་དོན་གཅིག་འགྲོ་གི་མ་རེད། ཁོ་རང་གཅིག་ཡིན་ན་གཅིག་ཡིན་པས་ཁྱབ་པ་དང་གཅིག་ལས་ལོགས་སུ་ངོ་བོ་གཞན་དུ་ངོས་འཛིན་གྱི་མེད་པ་དེ་ཙམ་གྱིས་མ་གཏོགས་བློ་ལ་ངེས་ཤེས་གཞན་དང་མི་འདྲ་འདྲེན་པའི་སྒོ་ནས་དོན་གཅིག་ཚུལ་དུ་ཡོད་མ་རེད། རྟེན་འབྱུང་དང་སྟོང་ཉིད་གཉིས་དོན་གཅིག་ཡིན་ཟེར་ཏེ་ངེས་ཤེས་འདྲེན་ཚུལ་གཞན་དང་མི་འདྲ་ཅིག་བསྟན་ཏེ་ཡོད་རེད་བ་ད། དཔེར་ན་རྟེན་འབྲེལ་མཐོང་བ་ཙམ་གྱིས་སྟོང་ཉིད་ལ་ངེས་ཤེས་འདྲེན་ཐུབ་པ་དང་སྟོང་ཉིད་མཐོང་བ་ཙམ་གྱིས་ལམ་སང་རྟེན་འབྲེལ་ལ་ངེས་ཤེས་འདྲེན་ཐུབ་པ་ཅིག་གཅིག་གྲོགས་སུ་གཅིག་ཤར་ཐུབ་ཡས་ཅིག་བསྟན་ཏེ་ཡོད་རེད་བ། དེ་ཡོད་ས་ཁོ་གཉིས་གཉིས་དོན་གཅིག་ཡིན་ཟེར་ཏེ་ཡིན་པ་དོན་གཅིག་ཡིན་ཟེར་ཏེ་ད་འདྲ་ཡ་ཁྱོན་ནས་མེད་པ་རེད། ས་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་རྟོགས་པས་ལམ་དེ་ཉིད་ཀྱིས་རྩ་བ་མ་རིག་པ་དེ་ལྡོག་ཐུབ་ཀྱི་རེད་ཟེར། དེ་ཡིན་ཟེར་ས་དེ་ཡི་གཉིས་པོ་དེ་ཡིན་ན་དེ་ཚེ་བློ་དང་ལྡན་པ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་ལམ་ཟེར་ཟེར་དགོས་ཡས་དེ་རྒྱུ་མཚན་དེ་རེད། ད་ལྟ་ང་ཚོ་ཚིག་བཞི་པོ་དེའི་དོན་དག་དེ་དེ་ཡིན་པ་རེད། ད་དེ་བ་ལ་ག་ཡེ་འདྲ་འདུག་མི་འདུག་མེད་པ་འདྲ་དེ་མི་འདུག་མི་ཆོག་གི་རེད། རྟེན་འབྲེལ་ཁས་ལེན་མཁན་རྐྱང་རྐྱང་རེད་དེ། ཡིན་ནའི་རྟེན་འབྲེལ་ལ་ཕྲ་རགས་མང་པོ་ཅིག་ཡོད་རེད་བ། ཚང་མ་དང་ཅིག་ང་ཚོ་ཟས་ཟ་ཡ་ཅིག་རྟེན་འབྲེལ་རེད་ཁོ། རྒྱུ་ལ་བརྟེན་ནས་འབྲས་བུ་ཅིག་འབྱུང་བ་ཡིན་ས་ཁོ་ཡི་རྟེན་འབྲེལ་རེད། དེ་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཚང་མ་དང་ཅིག་གང་རྟེན་འབྲེལ་ཡིན་པ་གཅིག་པ་རེད་རེད། རྟེན་འབྲེལ་དེ་ལས་ཕྲ་ཕྲ་ཕྲ་འགྲོ་གི་རེད་བ། ཇི་ཙམ་ཕྲ་བ་ཙམ་གྱིས་གྲུབ་མཐའ་དེ་གོང་མ་གོང་མ་ལ་ཡར་འགྱུར་བྱས་ནས་མཐར་ཐུག་པའི་རྟེན་འབྲེལ་དེ་ཡིན་ན་སྟོང་ཉིད་ཀྱི་དོན་དུ། སྟོང་པ་ཉིད་དང་རྟེན་འབྲེལ་གཉིས་པོ་དེ་དོན་གཅིག་ཏུ་རྟོགས་པ་དེ་ཡིན་ན་ད་རྟེན་འབྲེལ་མཐར་ཐུག་པའི་རྣམ་གཞག་དེ་ཡིན་པ་རེད། འོ་དེ་གོ་དགོས་རེད་ཟེར། རྟེན་ཅིང་འབྲེལ་བར་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར། དེ་ལྟ་བུ་རྟེན་ཅིང་འབྲེལ་བར་འབྱུང་བའི་སྟོང་པ་ཉིད་ཀྱི་དོན་དུ་བསྟན་པའི་གནད་འགག་མཐར་ཐུག་པ་དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་བསྟན་བཞག་ཟེར། གནད་འགག་ཡིན་ན་ནི་གནད་འགག་ཆེ་ཤོས་ཆེ་ཤོས་དེ་རྟེན་འབྲེལ་དང་སྟོང་ཉིད་གཉིས་པོ་དེ་དོན་གཅིག་པ་དེ་གནད་འགག་དེ་ལས་ཐོབ་ཀྱི་འདུག་ཟེར། གནད་འགག་དེ་ལས་ཐོབ་ཀྱི་འདུག་གནད་འགག་དེ་ཁྱེད་རང་གིས་བསྟན་པ་ནང་བཞིན་བྱས་ནས་ཁོང་དུ་མ་ཆུད་པ་བྱས། དེ་ལ་ལམ་དེ་ལ་དོན་གཉེར་བྱེད་བྱས་ནས་ཚོལ་བ་གཏོང་བ་མ་བྱས་པ་བྱས་ནས་ཏོག་ཙམ་བསྡད་པ་དེ་གང་ན་རུང་གི་རེད། རུང་གི་མ་རེད། བསྡད་ཐུབ་ཡ་ཁྱོན་ནས་ཡོད་མ་རེད། ལམ་ཟབ་མོ་དེ་ལྟ་བུ་ཅིག་ཡོད་པ་ཅིག་ལ་ངེས་པར་དུ་ཡང་རྟེན་འབྲེལ་རྣམ་གཞག་ལ་ནི་བཙལ་ཡས་བཙལ་ཡས་བྱས་ནས་ཟབ་མོ་སྟོང་པ་ཉིད་ལ་གོ་བ་རྙེད་པ་ཅིག་མ་བྱས་ན་བསྡད་ཐུབ་ཁྱོན་ནས་ཡོད་མ་རེད་ཟེར། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར། གང་འདྲ་བྱས་ནས་དེ་ཁོང་དུ་ཆུད་ཐབས་ལ་མ་འབད་རང་འབད་བྱས་ནས་འབད་དགོས་ཀྱི་རེད་ཟེར། འོ་དེ་འདྲ་ཅིག་ཡིན་པ་རེད། ད་འབད་དགོས་ཀྱི་རེད་ཟེར། དེ་མ་འབད་པ་ཡིན་ན་སོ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 ་གྱོང་ཆེན་པོ་ཞེ་པོ་ཅིག་རག་པ་རེད་ཟེར་ཏེ། དེ་ཡིན་པ་རེད། དེ་ཡང་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དབུ་མའི་དོན་དུ་དེ་ལྟ་བུ་སྟོང་པ་ཉིད་ཀྱི་དོན་དུ་དེ་ནི་ངེས་པར་དུ་ཡང་ཁོང་དུ་ཆུད་དགོས་ཀྱི་རེད་ཞེས་པའི་དོན་རེད། དེ་ལྟ་ལ་ན། དེ་ལྟ་བུ་དེ་ནི་རྟེན་འབྲེལ་དང་སྟོང་པ་ཉིད་པོ་དེ་དོན་གཅིག་པ་ཡིན་པ་དང་གནད་འགག་མཐར་ཐུག་པ་ཡིན་པ་དེ་ལྟ་ལ་ན་ཟེར། མགོན་ཁྱོད་ལ་བསྟོད་པའི་སྒོ་ནས་སུ་ཞིག་གིས་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་མགོན་པོ་ཁྱོད་ལ་དེ་ནས་བསྟོད་པའི་སྒོ་མང་པོ་ཡོད་རེད་ཟེར། ག་རེའི་སྒོ་ནས་བསྟོད་ཀྱི་ཡིན་ནའི་ང་རང་ཚོ་བསྟོད་རྒྱུ་ཡོད་པ་ཅིག་རེད་ཟེར། དཔེར་ན་ལམ་ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པ་ལ་ཆ་བཞག་གི་ཡིན་ནའི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་བར་དུ་ལམ་གྱི་རིམ་པ་དེ་དང་དེ་ཞེས་བྱ་བ་ཡོད་རེད། ཐེག་པ་གསུམ་གྱི་ལམ་གྱི་རིམ་པ་དེ་དང་དེ་ཞེས་བྱ་བ་ཡོད་རེད། བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པ་དེ་ཚོ་སྙོམས་འཇུག་དང་དེ་འདྲ་མང་པོ་ཅིག་ཡོད་རེད། ཟག་མེད་ཡེ་ཤེས་སྡེ་ཚན་21་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ཀྱི་སྒོ་ནས་ནི་བསྟོད་པའི་བསྟོད་ཀྱི་ཡིན་ནའི་བསྟོད་ཆོག་པ་ཅིག་རེད་ཟེར། བསྟོད་པའི་སྒོ་མང་པོ་ཅིག་ཡོད་རེད། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད་ཟེར། བསྟོད་པའི་སྒོ་ཡི་ནང་ནས་ད་མཆོག་ཏུ་གྱུར་པ་དེ་རྟེན་འབྲེལ་ཟབ་མོ་བསྟོད་པའི་སྒོ་ནས་རྟེན་འབྲེལ་སྟོང་པའི་དོན་དུ་གསུངས་པས་དེའི་ཆ་ནས་བསྟོད་པ་དེ་ལས་ལྷག་པ་ཅིག་ནི་ཁྱོན་ནས་བསྟོད་ཡ་ཁྱོན་ནས་ཡོད་མ་རེད། བསྟོད་པའི་ནང་ནས་ད་བསྟོད་པ་མཐར་ཐུག་པ་དེ་དེ་རེད། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད་ཟེར། དེ་ལས་ལྷག་པ་ཅིག་རྙེད་ཡ་ཡོད་མ་རེད་ཟེར། ཤིན་ཏུ་ངོ་མཚར་བ། ཤིན་ཏུ་ཡ་མཚན་པ་ཅིག་དང་ཤིན་ཏུ་ཧ་ལས་པའི་དོན་ཅིག་རེད་ཟེར། ངོ་མཚར་གྱུར་པ་ཅི་ཞིག་ཡོད་ཟེར། དེ་ཡང་དེ་ཡིན་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ན་རྟེན་འབྲེལ་བསྟོད་པའི་སྒོ་ནས་བསྟོད་སོང་ན་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཡིན་ན་ནི་བསྟོད་པ་བླ་ན་མེད་པ་འགྲོ་ཡ་ཅིག་དང་མཆོག་ཏུ་གྱུར་པ། གཞན་གྱི་སྒོ་ནས་བསྟོད་པ་ཡིན་ན་དེ་ལྟ་བུ་མི་འགྲོ་དགོས་ཡ་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན་དེ་རྒྱུ་མཚན་གཤམ་མ་དེ་རེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་དེ་ལས་ཡ་མཚན་པའི། ལས་ལྡོག་ཚུལ་ནི་ཅི་ཞིག་ཡོད་ཟེར། གང་གང་རྐྱེན་ལ་རག་ལས་པ་ཟེར། འབྲས་བུ་གང་དང་གང་ཡིན་པ་དེ། རྐྱེན། རྒྱུ་དང་རྐྱེན་དེ་དང་དེ་ཞེས་བྱ་བ་ཅིག་ལ་བརྟེན་ནས་སྐྱེས་པ་ཡིན་པ་དེ། དེ་གང་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་རང་ངོས་ནས་མ་གྲུབ་པ་རེད། འབྲས་བུ་གང་དང་གང་། རྒྱུ་རྐྱེན་དེ་དང་དེ་ཞེས་བྱ་བ་ཅིག་ལ་བརྟེན་ནས་སྐྱེ་དགོས་པ། རྒྱུ་རྐྱེན་དེ་ཚང་བ་ཡིན་ན་ཁོ་འབྱུང་བའི་གི་འབྱུང་རྒྱུ་ཡོད་པ། རྒྱུ་རྐྱེན་དེ་མེད་པ་ཡིན་ན་ཁོ་འབྱུང་བ་མེད་པ། དེ་ཡིན་ཙང་ཁོ་རང་དབང་དང་བྲལ་བ་རེད་པ། རང་དབང་དང་བྲལ་བ་རེད། རྒྱུ་རྐྱེན་ག་རེ་བཟོས་བཟོས་ཅིག་རེད་མ་གཏོགས་ཁོ་རང་རང་ལ་རང་དབང་ཡོད་མ་རེད་པ། དེ་རང་དབང་མེད་ཟེར་ཙང་རྒྱུ་རྐྱེན་ལ་བརྟེན་དགོས་མཁན་ཚང་མ་ཐམས་ཅད་དེ་ནི་རང་དབང་མེད་པ་ཅིག་རེད། རང་དབང་མེད་པ་དང་རང་བཞིན་མེད་པ་གཉིས་པོ་དེ་གཅིག་པ་རེད། རང་དབང་མེད་པ་དང་རང་བཞིན་མེད་པ་དེ་གཅིག་པ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་ཟེར། རྐྱེན་ལ་རག་ལས་པ་ཚང་མ་ཐམས་ཅད།